Hi, hi. Hello. Hello. 录集多少分呀？我忘了，好像500多分吧，500多分。Hello, hello. 哎呀，是三个星期。 你好，你好。 你好，你好。谁捧的黄梦聪？ 滚，走了。 Hello. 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 ག་ན་ཡོད། 待着。 ཉལ་ཁང་ན་ཡོད་པས། ང་ཡ་ལ་ད་ནི་འདི་བས་大学。 大学རེད། 是不是的？ 我领到了。 是不是的？ 我开心哦。 ཨ་ཕྲུ་གུ་བླུགས་འདུག་ ན་འདྲ་ཅི་ཡོད་འདུག་ང་ཡང་རང་རྒྱ་ནག་ཧོ་ཡོད། 我渴望卡。 卡吗？ 我玩特别卡的，我太运气太差了。 ཏེས་ཀོ་ཨ་ནི་རང་འདེད་ནུས་ལེན་འོ་ཡོང་འདུག་ཡ། གོམ་ཁྱོད་ནི་མ་སོང་། 我的女神。 གོམ་ཁྱོད་ནི་མ་སོང་། ཧའི། ཇེ་ནི། ཁམས་བཟང་། ངོ་ཚ་སོང་། ཡང་བོད་ལས། ང་ཚོའི་ཚོགས་པའི་ནང་ལོགས་ཡོད་ན་མེད་ན། བོད་སྐད་ཚོགས་པའི་ནང་ལོགས་ཡོད་ན་མེད་ན་དེ་ཡང་སྐད་ཆ་བཏང་ག་ཁོང་གིས་མོ་རང་ཚོགས་པའི་ནང་ལོགས་ལ་བོད་ཡིག་རྩོམ་དང་འདྲ་ཞིབ་འཇུག་དགོས་ཀྱི། ཁམས་བཟང་བོད་ལས། ཁམས་བཟང་། ང་ཚོ་བོད་སྐད་སྐད་ཡིག་རོགས་སྐྱོར་གྱི་ཚོགས་པའི་ནང་ལོགས་ཡོད་ན་མེད་ན་འདིར་ལྟ་རེད་པ་ལ། མ་རེད་མ་རེད། ཁམས་བཟང་། ཨ་ནུ་ཡོ། ད་ཁ་རུ་འགྲོ་དཔེ་ཀློག་འདྲ་ཞིག་དེ། ཨོ་དཔེ་ཀློག་ལེ་སེ་ལེ་སེ། དཔེ་ཀློག་ག་རེ་གནང་ཡོད། ད་ཁྱེད་འདྲ་མི་འདྲ་འདྲ་བཟོ་ཤེས་ཀ་རེ་ཀ་རེ་རྒྱ་ཡིག་འདྲ་སྦྱོང་ཡང་ཀ་རེ་ཀ་རེ་བོད་ཡིག་འདྲ་སྦྱོང་ཅི་རིགས་འདྲ་བཟོ། ལེ་སེ་ལེ་སེ། ང་ཚོ་གི་སང་ཚོགས་པའི་ནང་ལོགས་ལ་དེ་ཨ་མའི་དུས་ཆེན་ནི་རྩོམ་དང་འདྲ་བྲིས་པ་རེད་བ་ལ། རེད་རེད་རེད། ངས་བྲིས་མགྱོགས་ག་འདྲ་རེད་དོ། ཡག་པོ་བྲིས་གི་ཤ་ཚང་མ་འདྲ་བྲིས་གི་མ་ད་ད་ང་ཚོ་ག་ལེ་ག་ལེ་ཡར་སྦྱང་གི་རེད་ལེ། ཁྱེད་རང་ཚོ་དངོས་གནས་ཡག་པོ་ཞིབ་ཅིག་བྲིས་འདུག་ཨ། སྤྲང་མོ་ཅི་ཤེས་མ་རེད་ཡ་ད། ཡག་པོ་འདུག་ཨ། དག་ཆ་དང་དེ་གས་ད་ཡག་པོ་ཞིག་རེད་རེད། སྙེམ་ཆུང་ལས་རེད་ཤག་ཁྱེད་རང་སྐད་ཆ་བཤད་སྟངས་དང་དེ་གས་ཁོ་ནས་སློབ་སྦྱོང་བྱེད་མཁན་སྙེམ་ཆུང་དེ་རེད་ཤག་དངོས་གནས། ཀྱང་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 དེ་ས་ད། ལགས་སེ་ལགས་སེ། ད་ཁྱེད་རང་ཡོད་བྱས་བྱས་དངོས་གནས་ཚོགས་པའི་ནང་ལོགས་ལ་མི་ཆ་ཚང་ལོག་འདུག་བརྒྱུད་སྐུར་སུ་འདྲ་སོ་རེད་ཨ་འདྲ་ལོག་རེད། སྐུལ་ལྕག་ཡག་པོ་ཞིབ་ཞིབ་གནང་སོང་། ཁྱེད་རང་གིས་བོད་སྐད་དང་བོད་ཡིག་མང་པོ་རྒྱག་གི་འདུག་ཨ་ཚོགས་པའི་ནང་ལོགས་ལ་ཡག་པོ་རྒྱག་གི་རེད། དེ་ནས་ངས་སྐད་ཆ་འདྲ་ཅིག་བཤད་དྲན་ཞིག་འདུག་གང་འདྲ་ཅིག་བཤད་དྲན་ཡོང་རེད་མ་ཐི། ཁྱེད་ཚོ་གི་རེད་དྲི་བ་འདྲ་ཅིག་གི་ངེད་ཚོ་བགྲོ་གླེང་འདྲ་བཟོ་དྲན་ཞིག་ཡོད་ཡོད་ཡོད། འགྲིག་གི་རེད། ཡོད་ཡོད་ཡོད། ད་ག་ལེ་ག་ལེ་ཕར་བ་འགྲོ་དགོས་སྐད་ཆ་འདྲ་བཤད་ན་ཆོག་རེད་ལེ། སྤྲང་མོ་ཅི་འདུག་ཀྱི་མ་རེད་ལེ། ལོག་ལ། སྐད་ཆ་འདྲ་བཤད་འདུག་ན་ཕར་བགྲོ་གླེང་འདྲ་བཟོས་ན་ཅི་འདུག་ཀྱི་མ་རེད་ལེ་ཕ། ག་བ་འདུག་མ་རེད་སོང་རེད། ཨ་དགོངས་རྒྱུ་མ་སོང་ང་སེབ་ཞིག་རག་གོ་མ་སོང་། ཁོ་ཚོ་ཕང་ཕ་ཡིན་བཞག་གོ་ཅི། བགྲོ་གླེང་འདྲ་བཟོས་ན་ཅི་འདུག་ཀྱི་མ་རེད་ལེ། ངེད་ཚོ་ཕར་ཚུར་ཡག་པོ་འདྲ་ཡོད་ས་རེད། བསམ་ཚུལ་བརྗེ་རེས་འདྲ་ཞིག་བཟོས་ལེ། རེད་རེད་རེད་རེད། བགྲོ་གླེང་ཨང་། དེ་ནས། ད་ཁྱེད་ཚོ་འདྲ་ཡིན་ན་དེ་ནས་ད་ཕྱི་རྒྱལ་དུ་རེད་ག་ས་ག་ལ་འགྲོ་རེད་འགྲོ་འགྲོ་འགྲོ་འདི་དེ་ནས་ང་ཚོ་དཔེར་ན་ང་འདྲ་ཡིན་ན་སེམས་དྲི་བ་འདྲ་ཅིག་ཡོད་དེ། དེ་ནས་ངེད་ཚོ་ཕྱི་རྒྱལ་ཁབ་ད་རྒྱལ་ཁབ་ཐམས་ཅད་ཀྱི་ནང་ནས་དུས་རབས་དང་མཐུན་པའི་སེམས་འདྲ་བཟོ་གི་རེད་ལེ། ད་དུས་དང་མཐུན་པ་འདྲ་ཅིག་བཟོ་གི་རེད་ལེ། དུས་དང་མཐུན་ནི་མི་བྱེད། དེ་འདྲ་ཅིག་བཟོ་ནི་ད་གོམ་པ་འདྲ་ཅིག་སྤོ་ནི་ངེད་ཚོ་བོད་ཀྱི་མི་ཐམས་ཅད་ཡིན་ན་འདྲ་ད་འགྲོ་དགོས་ན་སྤྱི་དོན་ངེད་ཀྱི་གོམ་པ་སྤོ་ལོ་འདྲ་ཟེར་ནི་བསམ་ནི་གཏོང་གཏོང་ དེ་ནས་མི་ཚེའི་སྐྱེལ་སྟངས་འདྲ་ཅིག་བཟོས་ན་ཅི་འདྲ་འདྲ་དགའ་ས་རེད་དྲིས་རུང་དེ་རྗེས་དེ་འདྲ་དྲང་བོ་དྲིས་ནས། དེ་ནས་དེ་གའི་གི་བསམ་ཚུལ་ཅིག་བཤད་དང་། ཁྱེད་རང་བསམ་ཚུལ་ཅིག་བཤད་ན་ད་ནི། དེ་ནི་ང་འདྲ་ཡིན་ན་ད་ངེད་ཚོ་གི་བོད་གི་ཁྱེད་ཚོ་གི་རོ་ཕ་མ་ཐམས་ཅད་ཡིན་ན་སྤྱིར་བཏང་ད་ཁ་སོ་སོ་གི་ཕ་མ་གི་དགའ་གི་ཡོད་མ་རེད་ཡ། ད་འཇིག་རྟེན་སྒང་ལ་ཚང་མ། རེད་རེད། ཚང་མ་ཡོད་མ་རེད། དེ་ཕ་མ་གི་དགའ་ཟེར་གྱི་འཇིག་རྟེན་སྒང་ལ་ཡོད་མ་རེད་ཡ་ད། རེད་རེད་རེད། དེ་ཡིན་ན་ཡང་དེ་ཡང་ང་རང་འདྲ་ཡིན་ན་ད་ཁྱེད་ཚོ་གི་རུ་སློབ་གསོ་སྤྲད་སྟངས་དེ་སློབ་སྦྱོང་བཟང་འདྲ་རེད་འདི་ལྟ་འདི་དེ་གཞན་དག་གི་མི་རིགས་ཀྱི་རྒྱལ་ཁབ་ཨ་རི་དུ་རེད། དེ་ནས་ཕྱི་རྒྱལ་ཁབ་སྟེང་གི་སློབ་གསོ་བྱེད་སྟངས་དེ་ཚོ་ལྟ་བ་དེ་ཁྱེད་རེ་ངེད་ཚོ་གི་སློབ་གསོ་དེ་ཅུང་ཙེ་ཞན་ཆ་ཡོད་དེ་བཟོ་འདྲ་ཅིག་སྣང་བཞིན་འདུག་ད་རང་གི། རེད། དཔེར་ན་ངེད་ཚོ་འདྲ་ཡིན་ན་ད་སློབ་གསོ་ཉོ་ད་ཨ་ཉོ་ཐམས་ཅད་ཆུང་ཆུང་སྐབས་ནས་ངེད་ཚོ་སློབ་གསོ་གཏོང་གི་རེད་ལེ། དེ་ནས་ད་ཅི་འཇོན་མ་ཟེར་འདྲ་ཅི་ཁྱོད་ཀྱི་ཅི་དྲང་མོ་འཇོན་མ་ད་ཁྱོད་ཅི་ཤེས་མ་ཟེར་ནས་སློབ་གསོ་གཏོང་གི་རེད་ལེ། ཨ་ཉོ་ཐམས་ཅད་ལ་ད་ངེད་ཚོ་གི་ཕ་མ་ཐམས་ཅད་གི། རེད་རེད་རེད། དེ་ནས་རྒྱལ་ཁབ་གཞན་དག་ནས་དཔེར་ན་ད་ཕྱི་རྒྱལ་ཁབ་ཐམས་ཅད་ད་ལྟ་དུས་རབས་ཀྱི་རྒྱལ་ཁབ་ཆེ་བ་ཐམས་ཅད་ཀྱི་འདྲ་ཡིན་ན་ཨ་ཉོ་ཐམས་ཅད་གསོ་སྐྱོང་བཟོ་དུས་དེ་ནས་ཁྱེད་ཚོ་ད་ཁྱེད་ཚོ་གི་རང་དོན་ཡོད་དོ་བཟོ་ནས་མ་ཆུང་ཆུང་སྐབས་ནས་ཡར་གསོ་སྐྱོང་བཟོ་གི་འདུག་ལེ། རེད་རེད་རེད། དེ་རང་གི་འདྲ་ཡིན་ན་དེ་ངེད་ཚོ་གི་ཞན་ཆ་འདྲ་དྲང་མོ་རེད་འདུག་དྲན་རང་དེ་འདྲ་དྲན་ནས་ད་ངེད་ཚོ་ཟེར་ནས་ཕ་མ་ཐམས་ཅད་ཡིན་ནའང་ཞན་ཆ་འདྲ་འགའ་དྲན་ཤི་དང་། རེད། རེད་རེད། དེ་ནི་ཇོ་གི་བསམ་ཚུལ་དེ་བཤད་འདུག་ད། ད་ཕ་མ་ལབ་ཚར་བ་ད་དེ་ཁྱེད་རང་གིས་ཡང་ནག་ཡག་པོ་ཞིག་ཁྲིད་ལ། ང་རང་ངོས་ནས་བཤད་ན་ད་ཕ་མས་བུ་ཕྲུག་ལ་བཅངས་པའི་བརྩེ་དུང་ཞིག་མེད་པས། ཕ་མས་བུ་ཕྲུག་ལ་བཅངས་པའི་བརྩེ་དུང་འདི་ཕྱི་རྒྱལ་དང་། བོད་ལ་བྱས་ན། ལོགས་ཀ་གཉིས་འདུག་ཕྱི་རྒྱལ་མིའི་སློབ་གསོ་རྒྱབ་སྟངས་ག་རེ་ཟེར་ན། ད་དཔེ་ཆ་བཞག་ན་ངས་དཔེ་ཅིག་བཞག་ཉན་དར་བ། མོ་རང་ལ་ཤ་མོ་གཉིས་ཡོད་རེད་པ། ཁྱིམ་བདག་ལ་ཤ་མོ། པ་ཕ་ཡིན་ནའི་འདྲ་ཨ་མ་ཡིན་ནའི་འདྲ་ཕ་མ། དེ་ཡོད་རེད་པ། ཤ་མོ་གཉིས་ཡོད་ན། བོད་རིགས་སྤུན་ཀྱག་བོད་རིགས་སྤུན་ཀྱག་ཟེར་ན་བོད་རིགས་ཕ་མ་ཁ་ཤས་ཅིག་གིས་ག་རེ་ཟེར་གི་རེད་ཟེར་ན་ཤ་མོ་གཉིས་ཆ་སྤུ་གུ་སྤྲད་རེད། སྤུ་གུ་སྤྲད། ད་ཕ་མ་ཡག་པོ་དང་སྡུག་པོ་ཡོད་རེད་པ། བོད་རིགས་ཀྱི་ཕ་མ་ཡག་པོ་དེ་གས་ག་རེ་ཟེར་ན་འདི་རེད། ཤ་མོ་གཉིས་ཆ་སྤུ་གུ་སྤྲད། ངས་ཁྱེད་རང་ཤ་མོ་གཉིས་སྤྲད་ཡོད་ད། རེད་པ། ང་གྲོད་ཁོག་ལྟོགས་པོ་ཡིན་ད། ངས་རང་ལ་རེ་བ་བཅོལ་ཡོད་ད། རང་གི་ཤ་མོ་གཉིས་དེ་གས་ངས་རང་ལ་སྤྲད། ང་རང་སོ་སོ་ཟས་མེད་ད། ང་རང་སོ་སོ་ལྟོགས་པ་བསྡད་ད། སོ་སོ་སོ་སོ། རེད་ལོག་རེད། སྤུ་གུ་ད་སོ་སོ་བྱས་ན་སྤུ་གུ་བཙས་ཀྱི་མེད་པས། རེད། འོ་འདྲ་ཅིག་འདུག་ཨ། སློབ་གསོ་དེ་དངོས་གནས་ཨ་རེ་འདྲ་ཅི་ཡོད་མ་རེད། ད་མི་གཅིག་གཉིས་ཡོད་ཀྱི་རེད་དེ། ཡིན་ནའི་སྤྱིའི་ཆ་ནས་སུ་ད་སྤྱིའི་ཆ་ནས་བྱས་ན་ཨེ་འདྲ་ཅི་ཡོད་མ་རེད། ཨ་རེ་ག་རེ་ཅིག་རེད་ཟེར་ན་ཕ་མས་སྤུ་གུ་ཡག་པོ་བཞག་དེ་འདི་ང་རང་སོ་སོའི་འདོད་པ་ཡིན་ལ་ང་རང་སོ་སོས་བྱེད་དགོས་པའི་འོས་འགན་ཞིག་རེད། ཡིན་ནའི་ལས་ཀྱི་དཔེ་ཆ་བཞག་ན་མོ་རང་ལ་ཤ་མོ་གཉིས་ཡོད་ན་ཤ་མོ་གཅིག་རང་བྱེད་རང་གི་སྤུ་གུ་རེད་རེད་པ། ཡིན་ནའི་གཅིག་ང་རང་སོ་སོ་དགོས། ཨོ་འདི་ད་ཆ་རེད། ག་རེ་ཟེར་ན་ཨ་རེ་དཔེ་ཆ་བཞག་ན་ལོ་18་རྗེས་ལ། སྒོ་རའི་ནང་ལོགས་ལ་ཁང་པ་ཆུང་ཆུང་འདྲ་མེད་པས། ལག་རྩེ་དང་འདྲ་བླུགས་སའི་ཁང་པ་འདྲ། འོ་འདྲ་སྤུ་གུ་འདི་གས་ལ་བཞག་ད་ལོ་18་རྗེས་ལ་རང་གལ་སྲིད་ངའི་ཁང་པ་དེ་ཉན་ན་སྐུ་མཁྱེན་ཁང་གླ་ཚུར་ཁྱེར་ཤོག་ལོ་18་བདུན་གྱི་གསོ་ཡག་འདི་གས་ངའི་ལས་འགན་རེད་ལ་ང་ཕ་མ་གཅིག་གིས་བྱེད་དགོས་པའི་དོན་དག་རེད། ཡིན་ནའི་ལོ་18་རྗེས་ལ་གལ་སྲིད་རང་ངའི་ཁང་པའི་ནང་བསྡད་འོ་ན་ཁང་གླ་ཁྱེར་ཤོག་འདི་འདི་རེད་པ། ཨ་རིའི་ཕ་མ་འདི་གས་ཀྱི་བྱེད་སྟངས། ད་ག་ནང་བཞིན་གྱི། ཨ་རིའི་སྤུ་གུ་བུ་ཕྲུག་དེ་གས་ཀྱི་ལས་ཕ་མའི་དྲིན་ལན་འཇལ་དགོས་ཡོད་ད། ཨེ་འདྲས་ད་ཁྱོན་ནས་སྤྱིར་བཏང་ཤེས་ཀྱི་མ་རེད། ག་རེ་ཟེར་ན་ཧ་གོ་གི་རེད། ཁོང་ཚོས་ལོ་18་གོང་ལ་ཉར་ཡ་དེ་ཕ་མའི་འོས་འགན་ཅིག་ཡིན་པ། དེའི་རྗེས་ལོ་ནི་ཁོང་ཚོས་སོ་སོའི་སོ་སོའི་འཚོ་བ་སྐྱེལ་ཡོད་ར། བྱས་ཙང་ཕ་མའི་དྲིན་ལན་དང་ཨ་འདྲ་ང་ཚོ་བོད་རིགས་རིག་གཞུང་ནང་ལ་ཡོད་རེད་པ། ཕ་མ་ཟེར་དེ་ག་ནས་ཁྲག་གི་ཅིག་ཅིག་བྱས་པ་རེད། ཉི་མ་སྐྱིད་དུས་ནས་བྱས་ད་ལྟ་བར་དུ་རྦད་དེ་སོ་སོ་མི་ཚེ་འདི་བྱས་ད། མཚམས་མཚམས་སྤུ་གུའི་སེམས་ནང་ལོགས་ལ་སེམས་ཀྱི་བསམ་བློའི་ནང་ལོགས་ལ་ལྗིད་ཁོག་ཏིག་ཙམ་སླེབས་ཀྱི་རེད། ཕ་མ་ཟེར་དྲིན་ཆེན་པོ་ཡིན། ཕ་མ་ཟེར་ཡིན་གཅིག་མིན་གཅིག་ཕ་མའི་དྲིན་ལན་ལོག་དགོས་ཡོད། ང་རང་སོ་སོའི་ལྟ་བ་དང་བྱས་ན་ཕ་མའི་དྲིན་ལན་དེ་སྤུ་གུ་སུ་གཅིག་གིས་ལས་བློ་ལས་གི་ཡིན། ངས་རང་ཆེད་དུ་གསོ་སྤེལ་འདུག་བྱས། ངས་རང་ཆེད་དུ་དེ་གའི་དཀའ་ལས་བརྒྱབ་ཡོད་ལབ་ཀྱི་ཨ་ནི་སེམས་ནང་སྡུག་བསྔལ་འདུག་ཟེར་མཁན་མང་པོ་འདུག་ཨ། 那边都是无情无义的呀啥 མ་རེད། 无情无义 མ་རེད། རང་སོ་སོའི་བསམ་བློ་བཏང་སྟངས་དེ་རེད། རང་གི་སོ་སོའི་བསམ་བློ་བཏང་སྟངས་དང་མིའི་བསམ་བློ་བཏང་སྟངས་ཆ་མེད་ན་མི་གཞན་པའི་རྒྱུ་དག་མེད་པ་དང་འདྲ་འདྲ་མ་རེད། ཨ་མི་ལོ་18་གོང་ལ་ཕ་མས་གསོ་ཡག་དེ་འོས་འགན་རེད་འོས་འགན་མ་རེད་ཉན་ལ། ཁྱེད་རང་ཚོས་བྱས་ན་དེ་འོས་འགན་རེད་པོ། དེ་འོས་འགན་རེད་པོ། རང་གིས་མ་སྤུ་གུ་ཤེས་ནི་ཤེས་ཚར་བའི་ལོ་18་གོང་ལ་གསོ་ཡག་དེ་རང་སོ་སོས་སོ་སོས་དེ་གཞུག་གུ་སྐྱེལ་དགོས་ཀྱི་རེད་པ། དེ་ནས་གཞན་དུ་བསྡུ་འདི་ཅི་ཅན་གི་ལས་ངེད་ཚོ་གི་ཕ་མ་ཐམས་ཅད་ཀྱི་ཕ་མ་གི་གཞན་དག་གི་བུ་ཐམས་ཅད་སློབ་སྦྱོང་ཡིན་ན་ད་ཡག་པོ་ཡོད་རེད། ངས་ཁྱེད་ཚོ་ད་ཁྱོད་དེ་ཡོད་ཤེས་མི་དགོས་ཟེར་བ་ནི་དེ་འདྲ་གཏོང་གི་དེ་ངེད་ཚོ་བོད་ཀྱི་ཕ་མ་ཐམས་ཅད་ཀྱི་ཡང་ ཞེན་ཆགས་འདྲ་ཅིག་རེད་གི་ཟེར། ཁྱོད་ཀྱིས་བྲིས་ན་ཅི་འདྲ་རེད་གི། ད་སློབ་གསོ་སྤྲད་དུས་དེ་ང་འདྲ་ཡིན་ན་ཅུང་ཙམ་མི་འཐད་པའི་བཟོ་འདྲ་རེད་འདུག་ད་སེམས་ནང་ནས་མི་འཐད་དོན་འདྲ་ཅིག་དཔེ་ཆ་བཞག་ན། བསྡུར་བ་གཏོང་གི། ག་འདྲས་ག་འདྲས། ད་མི་གཞན་དག་ཏུ་བསྡུར་བ་གཏོང་ནས་དཔེར་ན་སློབ་སྦྱོང་ཡག་པོ་ཡོད་དུས་ཀྱི་ཉོ་ཡོད་རེད་ལ་ཨ་ཉོ། རེད་རེད། དེ་ཚོ་ལ་ད་ཁོ་རང་གི་ཡག་པོ་འགི་དེ་ནས་ཁྱོད་ད་སློབ་སྦྱོང་ཡག་པོ་ཡོད་མ་ཁྱེད་མེད་ཟེར་མི་འདྲ། དེ་ཚོ་གཞན་དག་གི་ད་ལས་ཀ་ལས་ན་ཅི་ཡིན་ན་ཁྱོད་འཇོན་པོ་ཡོད་མ་ཟེར་འདྲ་སློབ་གསོ་གཏོང་ཡ་རེད་འགི་ལ། ད་ངེད་ཚོ་གི་བོད་གི། དེ་འདུག་སེ་རེད། དེ་བོད་གི་སྤྱི་ཚོགས་སྐོར་དག་རེད། བོད་གི་སྤྱི་ཚོགས་དེ་ནང་ལ་ཕ་མ་ཟེར་ད་རྩ་བའི་རྩི་ལ་བརྩི་གི་རེད་པ། ཕ་མས་བུ་ཕྲུག་རྩ་བའི་རྩི་ལ་བརྩི་གི་རེད། ཕ་མ་ཟེར་དེ་དྲིན་ཅན་རེད། ཕ་མ་ཟེར་དེ་ཡང་དག་པ་རེད། ཕ་མ་བརྩི་བཀུར་བྱེད་དགོས་རེད་ཟེར་བ་རེད་དེ། སྤུ་གུས། ཕ་མས་སྤུ་གུ་བརྩི་འཇོག་བྱེད་མིན་ད་དེ་གའི་དངོས་གནས་ང་ཚོའི་རིག་གཞུང་ཁོ་རའི་ནང་ལོགས་ལ་ཡོད་མ་རེད། ད་སྟོང་པ་བྱས། དེའི་ཐོག་ལ་མེད་པས་མེད་པས་སྟོང་པ་ཡིན་པས་ཟེར་ཀླད་ཀོར་ཡིན་པས་ཟེར་འདྲ་ཅིག་དངོས་གནས་བྱས་ན་སྤུ་གུ་ལས་མི་རིགས་རེད་པ། མི་རེད་པ། ཨ་ནི་དེ་མོ་རང་ལ་བརྩི་འཇོག་བྱེད་དགོས་ཡ་ད་འདྲ་མང་པོ་ཅིག་དངོས་གནས་བྱས་ན་ཕ་མའི་ངོས་ནས་བྱས་ནས་ལས་བྱེད་དགོས་ཡ་ཅིག་རེད་དེ། ཡིན་ནའི་ཕ་མ་འདྲ་སྤུ་གུ་བརྩི་འཇོག་བྱེད་དགོས་ཡ། སྤུ་གུའི་དགའ་ཞེན་ལ་བརྩི་འཇོག་སྤུ་གུའི་གདམ་ག་བརྩི་འཇོག་སྤུ་གུའི་གཤིས་ཀ་བརྩི་འཇོག་འདྲ་ཁྱོན་ནས་ཁོ་རང་ང་ཚོའི་རིག་གཞུང་ནང་ལ་ཡོད་མ་རེད་ལ། དེ་བས་ཀྱང་གི་ཀྲུང་གོའི་ཆས་ཀྱི་རིག་གཞུང་འདིའི་ནང་ལོགས་ལ་ཡོད་མ་རེད། འདི་གས་མང་ཆེ་ཡང་ཕྱི་རྒྱལ་དང་འདྲ་ངོ་ལ་ཡང་སྐད་གྲགས་ཆགས་ཡོད་རེད་པ། ཨ་ནི་བྱས་ཙང་། དཔེ་ཆ་བཞག་ན་སྤུ་གུ་བསྡུར་བ་བཏང་ཡ་དེ་ལས་སྤུ་གུ་བརྩི་འཇོག་བྱེད་མ་རེད་ཤག་བསམ་གི། ག་རེ་ཟེར་ན་ང་ཚོས་ཕ་མ་བསྡུར་བ་གཏོང་གི་ཡོད་མ་རེད། ང་ཚོའི་རིག་གཞུང་འོག་ལ་ང་ཚོས་ཕ་མ་བསྡུར་བ་བཏང་ན་ང་ཚོ་སྡུག་པ་ཅིག་རེད། ཡིན་ནའི་ཕ་མས་ང་ཚོ་སྤུ་གུ་བསྡུར་བ་གཏོང་དུས་ཡང་དཔེ་འདྲ་ཆགས་པོ་ཞིག་དང་ཡིན་པའི་སྣང་བ་ཞིག་འདུག་བ། བྱས་ཙང་། ཕ་མས་སྤུ་གུ་བསྡུར་བ་གཏོང་དུས་ངས་ཁྱེད་རང་ཚོ་ལབ་ཡ་ཞིག་ག་རེ་ཟེར་ན། ཁྱེད་རང་ཚོས་སྤུ་གུ་བསྡུར་བ་མ་བཏང་ན། ག་འདྲ་ཟེར་ན་སྤུ་གུས་ཁྱེད་རང་ཚོ་ཕ་མ་བསྡུར་བ་གཏོང་གི་ཡོད་མ་རེད། དེ་ལས་ལྷག་པ་ཕ་མ་ལས་ཡག་པ་ཡག་འདུག་བསྡུར་བ་བཏང་ཡ་ཡིན་ན། སྤུ་གུ་ཁ་ཤས་ད་ལྟ་ང་ཚོ་ནང་བཞིན་སློབ་གྲྭ་ལོ་ད་ག་རང་འགྲོ་གི་མེད་པ། ཁ་ཐུག་ལས་ཀ་ལས་འགུལ་རང་ལ་སྤྲད་ཐུབ་པ། ད་མདོ་ག་རེ་བ་རེད་ཟེར་ན། གང་ཅིའི་ཐོག་ལ་རང་ཏག་ཏག་བཟོ་མཁན་འདྲ་གི་ཕ་མ་ཡོད་རེད་དེ། ཡིན་ནའི་ང་ཚོ་བུ་ཕྲུག་གིས་འདྲ་ཟེར་གི་མ་རེད་པ། ཕ་མ་རང་ཕ་མ་འདི་སྡུག་པོ་སྡུག་པོ་རེད། རང་ཕ་མ་ཡག་པོ། ང་ཚོའི་བུ་ཕྲུག་གིས་ཕ་མ་བསྡུར་བ་མ་བཏང་དུས་ཕ་མས་ལས་ང་ཚོ་བུ་ཕྲུག་ལ་བསྡུར་བ་མ་བཏང་རོགས་ཟེར་དེ་འདྲ་བཤད། ད་ཕྱི་རྒྱལ་གྱི་ཁོ་ཚོ་མི་ཐམས་ཅད་འདྲ་ཡིན་ན། ཕ་མ་ཐམས་ཅད་ཡིན་ན་བུ་ལ་བུ་བརྩི་འཇོག་བཟོ་རྒྱུ་འདྲ། ད་བུ་རྒྱུད་ལ་བརྩི་འཇོག་བཟོ་རྒྱུ་འགི་ལེ། ཡོད་མ་རེད། བརྩི་འཇོག་ད་འདྲ་བྱ། བརྩི་འཇོག་ཟེར་ན་མི་དང་མི་ཕར་ཚུར་གྱི་བརྩི་འཇོག་དེ་བྱེད་ཀྱི་རེད། དགའ་ཞེན་དང་རེད། ངའི་ཕ་མ་ཅིག་བྱས་རྗེས་དཔེ་དེ་དཔེ་དེ། ཞེ་ས་རྒྱབ། རང་ངའི་ཕ་མ་རེད། རང་དཔེ་དེ། གང་ལ་ཡོད་རེད་འདྲ་བྱེད་མ། ང་ད་དུང་ང་དང་གཏམ་རྒྱུད་ཨ་རིའི་རྨོ་ལགས་དང་འདྲ་དང་སྐད་བཤད་དུས་ད་ང་ཚོ་བོད་རིགས་ལ་ཡིན་ན་རྒན་གོག་ལ་བརྩི་བཀུར་བྱེད་དགོས་རེད་པ། ངས་ཞེ་ས་དང་འདྲ་ཡོད་རེད། ཨ་རི་སླེབས་དུས་མེད་པས་རྒན་གོག་ང་སྐད་བཤད་དུས་ང་ཚོ་མཉམ་དུ་ལོ་དང་འདྲ་མཉམ་དུ་ཡིན་པའི་སྣང་བ་ཞིག་འདུག་ཁུར་ཐུག་ཁོ་ར་ང་དང་འདྲ་སྒྲུང་གཏམ་དང་འདྲ་མཉམ་སྤྱོད་བྱས། འོ་འདྲ་ཅིག་འདུག་ད་གལ་སྲིད་བོད་ལ་ཡིན་ན་ཡང་རྒན་གོག་རེད་པ། རྒན་གོག་གིས་ཚུར་ང་སྒྲུང་གཏམ་དང་འདྲ་མཉམ་སྤྱོད་བྱེད་ཀྱི་མ་རེད། ག་རེ་ཟེར་ན་ང་ལོ་ཆུང་ཆུང་རེད་བསམ་གི་རེད་པ། ངས་ལས་ཕར་རྒན་གོག་ལ་ཡང་བརྩི་བ་རྒྱག་གི་མེད་པས། ཕ་རྒན་གོག་རེད་ཤག་བསམ་འདྲ་བྱས། ཨ་རིའི་དངོས་གནས་འདྲ་རེད་ཟེར་ཤག་ཕ་མ་དང་རྒན་གོག་དང་དེ་ག་ཡིན་པས་མ་ཚད། དཔེ་ཆ་བཞག་ན་ལས་ཁུངས་ཀྱི་ནང་ལོགས་ལ་སྦྱིན་བདག་དང་ལས་ཀ་བྱེད་མཁན་མེད་པས། དེ་ལས་ལས་ད་ཕར་ཚུར་དབང་དང་འདྲ་ག་ལ་ཁྱད་པར་ཏོག་ཙམ་ཏོག་ཙམ་ཡོད་རེད་དེ། འགན་གཅིག་པོ་འདྲ་མི་འདུག་ང་ཚོ་ནང་བཞིན། དཔེ་ཆ་བཞག་ན་ང་ལས་ཀ་བྱེད་དུས་ངའི་རོགས་པ་གཅིག་གིས་འདྲ་ལབ་སོང་། སྦྱིན་བདག་ལ་རང་གིས་ངའི་ལས་ཀ་དེ་ཞིག་ལྟ་རོགས་ཞིག་དང་ང་གསང་སྤྱོད་འགྲོ་གི་ཡོད་ལབ་སོང་། ད་དེ་ཡིན་ན་ང་རང་བོད་རིགས་གཅིག་གི་ངོས་ནས་བཤད་ན། ང་འདྲ་ལབ་ཁོར་ནུས་མི་འདུག་སོ་སོའི་གང་གི་སྦྱིན་བདག་ལ་ང་གསང་སྤྱོད་འགྲོ་ངས་རང་གིས་ངའི་ལས་ཀ་ལྟོས་ཨ་ལབ་ཐུབ་མ་རེད། ཡིན་ནའི་ཨ་རིའི་མིའི་ངོས་ནས་བཤད་ན་འདི་རེད་ཤག་སྤྱིར་བཏང་གི་དོན་དག་ཅིག་ད་འདྲ་ནམ་རྒྱུན་ནས་འདྲ་བྱེད་དགོས་པའི་དོན་དག་ཅིག་རེད་ཤག་བྱས་ཙང་ཁོ་ཚོའི་ཕ་གིར་ང་རས་འདུག་སེ་བལྟས་ཡོང་དུས། ཁོ་ཚོས་ལས་ཟེར་གི་རེད་པ། ད་人人平等ཡིན་ཟེར་གི་རེད་དེ། ཁོ་ཚོའི་སྤྱི་ཚོགས་ལ་དངོས་གནས་རེད་འདུག་ག་ཟེར་ན་ཡིན་པའི་སྣང་བ་ཞིག་འདུག་དངོས་གནས་འདུག་གང་ཅིའི་ཐོག་ལ་ཕར་འདྲ་མཉམ་རེད་ཤག་ད་འདྲ་རེད་ཤག་བོད་ལ་ཡིན་ན་ཡང་ཕ་མ་དང་འདྲ་ཞིབ་ཅིག་བརྩི་གི་རེད་པ། ད་མི་ཕ་མ་སྡུག་ཅག་རེད་ཅེས་ཟེར་གི་མེད། ད་ངས་ཟེར་ན་རིག་གཞུང་ཕར་ཚུར་གྱི་ཁྱད་པར་དང་སྤྱི་ཚོགས་ཐོག་གི་ལྟ་བ་གི་ཁྱད་པར་ཟེར་གི་ཡོད་པ། ང་ཚོ་ཡང་ཕ་མ་དང་འདྲ་ལ་ཞིབ་ཅིག་བརྩི། ཡིན་ནའི་ཕ་མས་བུ་ཕྲུག་ལ་ཡང་འདྲ་བརྩི་ཡག་གི་སློབ་གསོ་དང་འདྲ་ང་ཚོ་རིག་གཞུང་ནང་སླེབས་ཀྱི་ཡོད་རེད། ཕ་མས་ཀྱི་བུ་རྒྱུད་ལ་བུ་བརྩི་རྒྱུ་འདྲ་དེ་ཚོ་ངེད་ཚོ་གི་མེད་རྒྱུ་དེ་ཞེན་ཆགས་འདྲ་ཡིན་ས་རེད་ཟེར་ཅི་འདྲ་རེད་དྲན་འདི་ཅིག་ཕ་མས་བུ་ཕྲུག་ལ་ག་རེ། ད་ཕ་མ་གི་ངེད་ཚོ་འདྲ་ཡིན་ན་བུ་རྒྱུད་ཀྱི་ཕ་མ་ལ་ཡ་གུས་ཞབས་བཟོ་རྒྱུ་བརྩི་བཀུར་བཟོ་རྒྱུ་ད་དེ་ཚོ་ངེད་ཚོ་སློབ་གསོ་ཡོད་འདི་རེད་ལེ། ཡིན་ན་ཡང་ཕ་མ་གི་བུ་རྒྱུད་ལ་ད་བརྩི་འཇོག་བཟོ་རྒྱུ་ཟེར་མི་འདུག་ཁོ་གི་བསམ་མནོ་ལ་གུས་བཀུར་བཟོ་རྒྱུ། ཁོ་གི་བསམ་མནོ་གཏོང་ལུགས་ཏོག་ཏོག་ཤེས་རྒྱུ་ཟེར་མི་འདུག་ཅེ། ང་འདྲ་ཡིན་ན་ད་དེ་ལ་བརྩི་འཇོག་བཟོ་རྒྱུ་དེ་གི་ཁོ་བསམ་མནོ་གཏོང་རྒྱུ་དེ་གལ་ཆེན་པོ་འདྲ་ཡིན་བསམ་གི་འདྲ་དྲན། ད་ག་རང་རེད། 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 རེད། འོ་འདུག་སེ་རེད། བྱས་ཙང་། ཁྱིམ་ཚང་གཅིག་གི་ཆ་རྐྱེན་ལྡན་ན་དེ་དཔལ་འབྱོར་གྱི་ཆ་རྐྱེན་ཁ་ཚང་མིན་པ། ཕ་མ་དེ་སྤུ་གུ་བརྩེ་དུང་ག་ཚོད་སྤྲད་དོ། འོ་འདྲ་ཞིག་ད་ཡོད་རེད་པ། མཚམས་མཚམས་ཁྱིམ་ཚང་ཆ་རྐྱེན་ཡག་པོ་ཡིན་རྒྱུ་གི་ཁྱིམ་ཚང་འདྲའི་ནང་ལོགས་ནས་ཡང་སྤུ་གུའི་གཤིས་ཀ་བུ་སུ་དོག་པོ། སྤུ་གུ་སེམས་ཤུགས་མེད་པ་འདྲ་ལས་མང་པོ་ཡོད་རེད་པ། དེ་ག་རེ་ཟེར་ན་ཆ་རྐྱེན་ཐོག་ནས་རང་གི་སྤུ་གུ་སྦྱིན་པ་ཨོ་སི་དང་འདྲ་སྤྲད་ཡོད་ནས་ལས་རང་གི་བརྩེ་དུང་ཐོག་ལ་སྤུ་གུ་ཡང་བརྩི་འཇོག་དང་འདྲ་དགའ་ཞེན་དང་འདྲ་ཞིག་ར་སྤྲད་མ་རེད་པ། འོ་དེ་རེད། རེད། ཐུགས་རྗེ་གནང་། ལགས་སེ། ཚོགས་པའི་ནང་ལ་མུ་མཐུད་བསྐུལ་གནང་ཤོག་ཨ། ཁྱེད་རང་གི་བོད་ཡིག་གི་དེ་གས། ཡ་ཡ། དེ་ནས་ད་རུང་ཡང་ང་གི་སྐད་དྲི་རྒྱུ་ཟེར་གི་རེད། ངེད་ཚོ་རང་གི་རང་ལ་ཡིད་རྟོན་བཟོ་རྒྱུ་ཟེར་མི་འདུག་ད་དུས་ཚོད་འདྲ་ཡིན་ན་ཕྱི་རྒྱལ་གི་མི་ཐམས་ཅད་ཀྱི་སློབ་གསོ་དྲང་མོ་བརྒྱུད་དེ་ལས་རང་གི་རང་ལ་ཡིད་རྟོན། རང་རང་ལ་ཡིད་ཆེས། རང་གི་རང་ལ་ཡིད་རྟོན་ཟེར་བ་ནི་ཡིད་ཆེས་ད་ལྟ་གལ་ཆེན་དྲང་མོ་བརྩི་དེ་ལས་ཕྱི་རྒྱལ་གི་མི་ཐམས་ཅད། དེ་ནས་ད་ངེད་ཚོ་གི་སློབ་གསོ་ནང་ནས་ཡང་ཁྱེད་ཚོ་གི་རེད་དེ་ཚ་མེད་འདྲ་བཟོ་དང་འདྲ་གི་རེད་དེ། མ་ཉམ་ཆུང་ཞིག་ཉམ་ཆུང་ཞིག་ཟེར་མི་འདྲ་དེ་རེད་དེ། ང་འདྲ་ཡིན་ན་རང་གི་རང་ལ་ཡིད་རྟོན་བཟོ་རྒྱུ་དེ་ད་ལས་ཀ་ཆུང་ཆུང་འདྲ་ཅིག་འགྲོ་ན་རང་གི་ལུས་འགྲོ་གི་རྩ་བ་འདྲ་ཅིག་རེད་དེ་དྲི་ཡིན་དེ་ད་རང་གི་བསམ་ཚུལ་འདྲ་ཡིན་ན། དེ་གཉིས་ལོགས་ཀ་རེད་པ། རང་གིས་རང་ལ་སོ་སོ་སེམས་ཤུགས་བྱས་ཡོད་རེད་ལ་རང་མི་ཉམ་ཆུང་ཅིག་ལ་བྱས་ཡོད་རེད། དེ་གཉིས་ལོགས་ཀ་རེད་པ། རེད། ང་རང་གི་དྲིས་ན་རང་གི་རང་ལ་ཡིད་རྟོན་དགོས་རེད་བཟོ་མི་གི་སློབ་གསོ་གི་ལས། འོ་དེ་ཁྱེད་ཚོ་གི་རོ་ད་ཡག་པོ་ཡོད་བསམ་གི་དྲིས། ད་རང་གི་ལས་ཀ་འདྲ་ཅིག་འགྲོ་དགོས་ན་དེ་འགྲོ་ཆེ་བསམ་གི་དྲིས་འདི་རེད། མི་ཚེ་གཅིག་ནང་ལོགས་ལ། རང་སྐྱིད་དུས་རང་སོ་སོ་ཁ་ཚང་རེད། རང་ཤི་དུས་ལས་རང་སོ་སོ་ཁ་ཚང་རེད། རང་གིས་རང་གི་མི་ཚེའི་ལམ་ཁ་འདི་ནང་ལོགས་སོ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 ་ཡིད་ཆེས་མ་བྱས་ན་དངོས་གནས་ཁག་པོ་ཞེ་པོ་ཅིག་རེད་པ། མི་ལས་རང་ལ་ཡིད་ཆེས་མ་རེད། དེ་འདྲ་དྲིས་འདུག་གི་ག་རེ་ག་རེ་ཡང་དེ་བསམ་ནང་དུ་ཡག་པོ་འགའ་འདྲ་དྲིས། རང་གིས་རང་ལ་ཡིད་རྟོན་བཟོ། སེམས་ཤུགས་ཡོད་པ་བྱས་ཡིན་ནའི་ང་རྒྱལ་མ་བྱས་པ། དེ་འདྲ་དེ་འདྲ་ད། ཞི་དུ་ང་རྒྱལ་དེ་ཚ་ཆེན་པོ་རེད་ཟེར་ན་ད་ཡང་ཡག་མི་འདུག་ལས་རྣམ་པ་ད་ག་ས་ག་ནི། ང་རྒྱལ་ཟེར་ན་ད་དཔེ་ཆ་བཞག་ན་ངའི་དོན་དག་ཕྱོགས་གཅིག་གི་དོན་དག་ཅིག་ངས་ཡིན་གཅིག་མིན་གཅིག་མི་དེ་ལས་གྱོང་བ་ཅིག་དང་འདྲ་ཧམ་སེམས་ཐོག་ནས་གསུང་གོ་ར། ད་སེམས་ཤུགས་ཟེར་ན་ངའི་ལས་ཀ་དེ་ངས་འཇོན་པ། མི་གཞན་མས་ཀྱིས་འཇོན་མདོག་ཁ་མ་རེད་དེ་ངས་འཇོན་པ་བསམ་བསམ་འཇོག་ར། ད་དེ་གཉིས་ཀྱི་དེ་ཁྱད་པར་ཡོད་ར། ཡིན་ནའི་ད་ནི་བོད་ཀྱི་སྣང་ཚུལ་རེ་ཅིག་བྱས་ན་ངས་བྱས་ན་ང་རྒྱལ་གྱི་སྣང་ཚུལ་དེ་མ་རེད་ཤག་མི་ཤི་ཚང་ཉན་ལ་ལྷག་པར་དུ་བུ་མོ་སེམས་ཤུགས་མེད་པ་དེ་གནས་ཚུལ་དེ་འགན་བརྗེད་འདུག་བསམ་བསམ་ཞིག་འདུག་སོ་སོ་སོ་ཡིད་ཆེས་མེད་པ་ཕྱིའི་ཐོག་ནས་སོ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 ་སྙིང་རྗེ་པོ་མེད་པ་མཐོང་བ། ཨ་ནི་སོ་སོ་ལས་ནུས་པ་མེད་པ་མཐོང་བ། ལྷག་པར་དུ་བུ་མོ་སྤུ་གུ་ཡང་འདྲ་ལ་ག་ལ་སེམས་ཤུགས་དང་འདྲ་ཏིག་ཙི་དེ་ཚག་ཏོ། བུ་མོ་ཡང་སྡུག་པོ་འདུག་ཡང་འདུག་ཟེར་ཅག་ཏིག་ཙི་ཁྱིམ་ཚང་གི་དེ་ལས་འགྲོ་གོ་རེད། ཁྱིམ་ཚང་གི་སློབ་གསོ་དང་དེ་གས་འགྲོ་གོ། ཕ་མས་དངོས་གནས་རང་ལ་བསྟོད་བསྔགས་དང་འདྲ་བཏང་རང་ཡག་པོ་འདུག་རང་ག་རེ་ཕྱི་རྣམ་པ་ཡིན་ནའི་འདྲ་ག་རེ་གང་ཅིའི་ཐོག་ནས་རང་ཡག་པོ་འདུག་འདྲ་གི་ཁོར་ཡུག་ཅིག་ནས་རང་འཚར་ལོངས་བྱུང་ན་ནི་རང་ལས་སེམས་ཤུགས་ཡོང་རྒྱུ་ཅིག་ཆགས་རེད་པ། བྱས་ཙང་ཕ་མས་དམའ་འབེབས་དང་འདྲ་ཉུང་ཙི་དང་སྤུ་གུ་བསྟོད་བསྔགས་དང་འདྲ་མང་ཆེ། དེ་རང་རེད། དེ་རང་དེ་རང་གི་དེ་འདྲ་དྲན། དེ་ནས་ངེད་ཚོ་ཚན་རིག་པ་སྐད་གྲགས་ཅན་གྱི་འགི་ལས་མི། ཁོང་གི་ད་ཁྱིམ་ཆུང་མ་དེ་ཕྱི་དོན་ཁོ་རུས་པ་སྟུག་པོ་འདྲ་རེད་རྫོགས་དེ་ལས་ཁོ་རུས་པ་སྟུག་པོ་འདྲ་ད་རུས་པ་སྟུག་པོ་འདྲ། རེད་རེད་རེད། ཡིན་ནའི་ད་མ་དེ་གི་ཁོ་རུས་པ་སྟུག་པོ་ཅི་འདྲ་རེད་ན་ཁོ་གི་གསོ་སྐྱོང་བཟོ་དེ་བསྟོད་བསྔགས་ཆུང་ཆུང་གཏོང་རེད་ལས། ད་ཁྱོད་ཀྱི་འཇོན་རེད། ཁྱོད་ཡག་པོ་དྲང་བོ་རེད། ད་སློབ་སྦྱོང་ཡར་རྒྱས་དྲང་བོ་ཡིན་ཤིང་ཟེར། ཁོ་ཡར་རྒྱས་ཆུང་ཆུང་གཏོང་ད་ཁོ་གི་སེམས་ཤུགས་ཆུང་ཆུང་སྤྲད་ནི་མ་གི། ཁོ་རང་སེམས་ཤུགས་ཆུང་ཆུང་རེད་ཨེ། ཁོ་ད་སྔོན་མ་ད་ཁྱེད་ཚོ་གི་རུས་པ་སྟུག་པོ་འདྲ་ཡོད་རེད། ང་ཡོད་དེ་ད་ཁོ་གི་དྲང་མོ་མི་ཤེས་དེ་ན་རེ་མི་དྲང་མི། ད་ཁོ་ཡིན་ན་ཡང་མ་གི་སེམས་ཤུགས་སྤྲད་ནི་ད་ཁྱོད་ཀྱི་འཇོན་རེད། ཁྱོད་ཀྱི་བ་རེད། དེ་ནི་དྲང་མོ་བཟོ་ནི་ཡག་གི་སེམས་ཤུགས་སྤྲད་ནི་མ་གི་དེ་ནི་སོང་ཤི་སོང་འགྲོ་རེད་ལེ། རེད་རེད་རེད། དེ་ནས་ཁོ་ཁྱེད་ཚོ་གི་རོ་མཁས་པ་མ་རེད། ད་རྗེས་ལ་ཁོ་རང་གི་བསམ་བློ་གཏོང་བ་ལས་བཟོ་ཕ་མཁས་པ་དྲང་མོ་རེད། ཚན་རིག་པ་དེ་སྐད་གྲགས་ཅན་ཆགས་སྲིད་ལེ་ཁོ། རེད། དེ་འདྲ་བཟོ་དེ་ད་ཁྱིམ་ཚང་གི་ཐོག་ནས་ཡིན་ན་ངེད་ཚོ་གི་ཕ་མ་ཐམས་ཅད་ཀྱི་སྐྱེ་གི་སྐྱེ་ལ་ཁྱེད་ཚོ་གི་རོ་ཕ་སེམས་ཤུགས་སྤྲད་ཀྱི་འདྲ་ད་བྱིས་པ་ཨ་ཉོ་ཐམས་ཅད་ལ་སེམས་ཤུགས་སྤྲད་ཀྱི་འགི་ལ་དེ་ཡག་པོ་རེད་དྲན་འདུག་ངས། རེད་རེད་རེད། འདྲ་ལ་ཡོད་རེད། ཕ་མས་སེམས་ཤུགས་སྤྲད་མི་འདུག་བྱས་སྤུ་གུ། ཡིན་ནའི་སྤུ་གུ་སོ་སོས་གྱོང་པོ་བྱས་སོ་སོས་སོ་སེམས་ཤུགས་སྤྲད་ཐུབ་མཁན་ལ་ཡོད་རེད། ངའི་སེམས་འདྲ་འདྲ་ཡང་མང་ཆེ་ང་རས་བལྟས་ན་མང་ཆེ་ཕ་མས་ང་སེམས་ཤུགས་སྤྲད་མགྱོགས་མི་འགྲོ་བསམ་བསམ་ཞིག་འདུག་བརྒྱ་ཆ་60་ཕ་མས་ང་སེམས་ཤུགས་སྤྲད་ན་བརྒྱ་ཆ་40་ང་རེད། ང་ཡང་ངའི་ཞོར་ལས་མི་འདྲ་བརྒྱ་ཆ་100་སེམས་ཤུགས་ཆ་ཚང་ལ་སོ་སོས་སོ་སྤྲད་མཁན་འདྲ་ཁྱིམ་ཚང་གི་ག་འདྲ་ལོག་རེད། ཁྱིམ་ཚང་གི་ཆ་རྐྱེན་དཔལ་འབྱོར་ཐོག་གི་ཟིན་མེད་ད་བརྩེ་བ་ཐོག་གི་ཆ་རྐྱེན་དང་དགའ་ཞེན་གྱི་བརྩེ་བ་དེ། དགའ་ཞེན་གྱི་ཆ་རྐྱེན་དེ་ཉུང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 ་རྟག་པར་བུ་མོ་ངའི་རོགས་པ་དམའ་འབེབས་དང་ངའི་རོགས་པའི་གདོང་དེ་གར་ས་གཅིག་གཅིག་བྱས་ཤག་བྱེད་སྟངས་འདི་སྡུག་ཅག་རེད་ཤག་འདྲ་རྐྱང་ལབ་མཁན་འདྲ་གི་རོགས་པ་ཡོད་རེད། ཡིན་ནའི་མོ་རང་གིས་རྗེས་ཅིག་དང་མོ་རང་གིས་སོ་སོ་སློབ་སྦྱོང་ཡག་པོ་བྱས་སོ་སོའི་བྱ་སྤྱོད་ཐོག་ནས་སོ་སོ་སོ་སེམས་ཤུགས་སྤྲད་འདྲ་ཞིག་ཉན་ཡིན་ལ་ཡ་བུ་མོ་འདྲ་ཡོད་རེད་པ། ཨ་འདྲ་ལ་ཡང་ཡིད་སྨོན་དང་ཨ་འདྲ་ཨོ་སྐྱིད་ཀྱི་ཡིད་སྨོན་དང་ཡི་རང་། སོ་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 སེམས་ཤུགས་སྤྲད་ཐུབ་ཉེན། སོ་སོའི་ཕ་མེས་ལས་སོ་སོ་སྡུག་ཅག་རེད་ལོག་བར་དེ་སོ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 ་སེམས་ཤུགས་སྤྲད་ཐུབ་ཉེན། དེ་རེད། ལགས་སེ་ལགས་སེ། དེ་ནི། ཨ་ནི་དེ་འོག་ལ་ག་རེ་མི་མང་པོ་རེ་ཞིག་འདུག་ཨ་ནི་དེ་རིང་འདུག་ཟིན་ད་ལ་གོམ་རྒྱུ་རེད་ལགས་སེ་ལགས་སེ། ཚོད་བྱས་ན། 你们都想聊什么？ ཁྱེད་རང་ཚོས་འོག་ལ་མར་རྒྱབ་དང་ཨ་ནི་ངས་མི་ཞིག་བཏང་འོ་ཤེས་འདི་མི་ཆོག་ཏུ་འདུག་ང་ག་རེ་ཏིག་དཀའ་ལས་གི་ཡིན། ཀྱང་མི་ཤི་ལས་མི་འདུག་ཨ། ཁྱེད་རང་ཚོ་ག་རེ་ཐོག་ལ་དེ་ང་སྐད་ཆ་བཤད་རྩིས་ཡོད། རང་ཧྲང་ཧ་ལས་པ་ས་ཡོད། Teacher, don't you teach English? ད་ཨིན་ཇི་འདི་སྦྱང་ཚན་རེ་ཞིག་བསྐུར་ཡོད་ད་ཚོགས་པའི་ནང་ལོགས། ཁྱེད་རང་ཚོ་ཚོགས་པའི་ནང་ལོགས་འདི་བྱས་པས་ལན་རྒྱབ་པས། ཁྱེད་རང་ཚོ་ག་རེ་ཐོག་སྐད་བཤད་སྙིང་འདོད་འདུག་འོ་དེ་མར་རྒྱོབ་ཤོག་ད་ནི་ངས་ཅིག་གཏམ་དེ་འདི་བྱས་ཤིང་། མི་དེ་གཅིག་གཉིས་གསུམ། ད་ད་རེས་ང་བུ་མོ་ཞིག་འདི་བྱེད་ངེས་ཡོང་ནས། ཁྱེད་གཉིས་ཅི་ཡིན། Hello. 亲啊，我也听得懂，你也习惯了，这真的。 ཁྱེད་གཉིས་ཅི་ཡིན། ཁྱེད་གཉིས་ཅི་ཡིན། མི་འདུག་རྒན་དབང་ལྡན། 潘的聪我知道。 བུ་མོ་ཞིག་འདུག་བུ་མོ་ཞིག Blackpink གི་女团。Hello. རང་ཉི་མ་གཅིག་ལ་དབྱིན་ཇིའི་ཆུ་ཚོད་ག་ཚོད་བེད་སྤྱོད་གཏོང་ས། མཚམས་མཚམས་ཆུ་ཚོད་ད་ཡོད་མ། ད་ག་ད་ལམ་སང་ལམ་སང་འདི་བྱས། 碎片化。你打扮得太像美国，没有吧？打扮的美国的这有嘛的，不要这样讲。ཉན་ད། ད་ང་འདི་བྱས་ང་ཞག་ཉན་ད་སྦྱིན་པ་ཤོར་འགྲོ་ཅིང་། The other half looking for handsome guy or ག་རེ། Hello. ག་རེ་ད། མི་གཅིག་ལན་ང་འདི་ཕྱིན་དང་འདི་མི་ཤོར་ཞིག་ཡ། གཅིག་གསུམ་བདུན་འགྲོ། གཅིག་གསུམ་བདུན་འགྲོ། ཁམས་བཟང་། ཁྱེད་རང་ཚོ་ད་ལྟ་ལྷ་སའི་སྐད་མ་གོ་ནས་མང་ཞིག་ཉན་དང་ལམ་སང་གོ་གི་རེད། ལྷ་སའི་སྐད་ཡང་ལས་སླ་པོ་རེད་ཅོག་རེད། ཉན་བདེ་པོ་རེད་ཅི། 刚刚喝的挺多的哦。 ཐད་གཏོང་བྱེད་པ་དང་ཆུ་དང་འདྲ་གཏོང་འདྲ་བྱེད། ཉན་ད། ཚ་བ་དགའ་སོང་ས་རེད། ཁམས་བཟང་ལ། ཨོ་ཀུན་དགའ་བཟང་གི་ལ། ཨོ་ད་གཞི་ནས་ང་ཡ་རྒྱབ་ཉེ་ཅི་རག་སོང་ཐུགས་རྗེ་གནང་། ལགས་སེ་རྒན་ལགས། དེ་ནས་རྒན་ལགས་ད་ལྟ་ག་པར་ཡོད་ཡ། ང་ད་ལྟ་ཧྲང་ཧའེ་ལ་ཡོད། ཨོ་ལགས་སེ་ལགས་སེ། དེ་ནས་ད་ང་རང་གི་དྲན་འདོད་ཡ་དེ་ག་རེ་ཟེར་ན། ད་མ་འོངས་པ་ལ་ཁྱེད་རང་མུ་མཐུད་ནས་ད་རུང་སློབ་སྦྱོང་དེ་ཚོ་ཡར་རྒྱས་ཡོང་ཡ་གི་བཀྲ་ཤིས་སྨོན་འདུན། ཐུགས་རྗེ་གནང་། དེ་ནས་མ་འོངས་པ་ལ་ཡག་རེ་ཡག་ཏུ་འགྲོ་ཡི་གི་དངོས་གནས་ང་རང་གི་སེམས་གི་ག་རེ་ཟེར་ཁྱེད་ལ་སྨོན་ལམ་འདྲ་པོ་དེ་འདྲ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ངས་ནམ་རྒྱུན་རྒན་ལགས་ཀྱི་དེ་ཐད་གཏོང་དེ་ཚོ་ལྟ་བསྡད་ཀྱི་ཡོད། དེ་ལྟ་བསྡད་དེ་དངོས་གནས་གཞན་དང་མ་འདྲ་བའི་གི་བོད་རིགས་བུ་མོ་ཅིག་ད་ཕྱི་ལོགས་དེ་ཚོ་ལ་འགྲོ་ཐུབ་པ་དང་། དེ་ནས་མ་ཚད་པའི་གི་སློབ་སྦྱོང་གི་ཐོག་ནས་ཁར་བཀོད་ཡོང་བ་དང་། བསམ་བློ་དང་ཀུན་སྤྱོད་གང་ཅིའི་ཐོག་ནས་དངོས་གནས་འདི་འདྲ་ཅིག་མཐོང་ཡོང་བ་ང་རང་ཞེ་པོ་དགའ་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཐུགས་སུ་རེད། དེ་ནས་མ་འོངས་པ་ལ་ཡིན་ན་ཡང་ད་ལོ་རྒྱུས་ཀྱི་ཐོག་ནས་ལས་ཅིག་དོན་ཡོང་རྒྱུ་ཅིག་དང་། ལོ་རྒྱུས་ཀྱི་ཐོག་ནས་ལས་ཅིག་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དོན་ཐོན་མཁན་གྱི་མི་སྣ་ཅིག་ཆགས་རྒྱུ་ལ་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་ལོ། ཐུགས་རྗེ་གནང་ལོ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཐུགས་ཁུར་ཐུགས་སེ། དེ་ནས་ཕྱི་པོ་འདྲ་ཆགས་འདུག་ཡང་རྗེས་མ་ག་ལེ་ག་ལེ་བྱས་ནས་ཁ་བརྡ་བྱེད། ལགས་སེ་ལགས་སེ། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། དེ་ནས་སྐུ་གཟུགས་ཐུགས་རྗེ་གནང་། ལགས་སེ། ཞུ་ཨོ་ལ་ཐུགས་རྗེ་གནང་། བུ་མོ་ཡོད་པའི་ཁོ་ན་ཚོ་ད་གོམ་ཁྱོན་མ་སོང་ང་བུ་མོ་ཞིག་ད་ལས་ཉེ་དུས། 你好 ས། ཟེར། མི་འདུག་བ་ར། ད་དེ་བྱས་ང་འོ་ནས་བྱ་ཉན་ད། 说得真棒 ས། Thank you. Hi. ནོར་བུ། ཐུགས་རྗེ་གནང་། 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 ལེའུ་ཧྲོ་མི་འདུག་ཆ་ལྟ་ཡོད་མ་ན་ཨ། ཐུགས་རྗེ་གནང་། རང་བོད་ཀྱི་གནས་རེད་ས། ང་འདི་ནས་རེད། ལྷ་ས་ནས། ལྷ་ས་ཕེབས་ནས། ཨ་ཅག་རེ་ཤི་ཀ་སྐབས་སྐྱོ་ཡོད་ས། ཐུགས་རྗེ་གནང་། རང་གི་མི་ཁམས་པའི་མི་དང་དཔེ་སྤྲོ་བཞག་ས་ཡོད་མ་རེད་མི། ང་བུ་མོ་གཅིག་གིས་འདི་སྤྲོ་རེད། ཁམས་བཟང་། སང་ཉིན་ཁོ་ན་ཚོ་སང་ཉིན་ཉི་མའི་གུང་ལ་ང་ཅིག་ཅན་ཐད་གཏོང་བྱེད་ངེས་ད་དེ་བུ་མོ་དེ་མོ་ཇ་ལག་གོ་ད་མོ་རང་ད་ལྟོ་ཟ་ངེས་ཡིན་པ། ཅིག་ཅན་མོ་རང་ད་ཐད་གཏོང་བྱེད་ངེས་ད་ཁྱེད་རང་ཚོ་ཕེབས་གནང་ཤོག་ཨ། ད་མོ་རང་ལག་པ་ག་འདྲས་བྱས་ཡོད་ན། ཅིག་བྱས་ན་ཨོ་ཆགས་ཀྱི་རེད། ད་དེ་ཧ་ཡོད་རྒྱབ་མགྱོགས་དེ་གོམ་ཁྱོན་མ་སོང་ཤང་ཙི་ཁྱེད་རང་གིས་འདི་ལན་རྒྱབ་ད་ལབ་རྒྱུ་ལན་ཡག་པོ་རྒྱབ་མི་འདུག་ཨ། ཧ་ལོ། 四个男模一个女的啊。 应该是，是三个还是？ ཅིན་ཅ་རང་ཁྱེད་རང་གིས་གསུང་ངེས་ཡིན་པ་མིན་པ་བཀའ་མོལ་གསུང་ངེས་ཡིན་པ་མིན་པ། ད་འདུག་ཟིན་ད་ཨ་ད་མི་ལ་ཞིག་མེད་ད་ཁོ་ན་ཚོ་ཨ་འོ་འདུག་ཟིན་ཡིན་སི་ཉིན། ཁ་མེད་མིས་ག་རེ་ང་ཚོ་ནང་ཚང་གཅིག་རེད་ས་རེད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 ་དེ་ད་ཡག་པོ་ཡག་པོ་ཞིག་བཤད་སོང་རེད་པ། ནང་ཚང་གཅིག་ནས་རེད་པ་ནང་གཅིག་ང་ཚོ་མཉམ་དུ་གཅིག་བྱས་ཙང་དེ་འདྲ་ཁྱེད་རང་ཚོ་དེ་མ་ཆགས་ཨ་ལོ། ཁམས་བཟང་ལ། ང་མཚམས་མཚམས་སྐད་ཆ་བཤད་ར་སྤུ་གུ་འདྲ་ལན་ནུས་མི་འདུག་ཡ། འདི་སྐད་ལན་ཚབ་དང་སྐད་ཆ་འདྲ་མེད་པས་ཞབས་འདྲེན་ཞིག་ཉན་འདྲ་བཤད་ར། ང་སོ་སོ་ལས་ཧོབ་ཏག་ལ་ག་རེ་བྱེད་དགོས་མིན་མ་ཤེས་པས་འདྲ་ཅིག་མཚམས་མཚམས། འདྲ་ཅིག་བྱས་ཙང་། ཁ་ཤས་ཡར་སླེབས་སྐད་ཆ་ཡག་པོ་བཤད་ཀྱི་འདུག་ཨ། སོ་སོའི་བསམ་ཚུལ་དང་དེ་སྐད་ཆ་ཁ་ཤས་ཡར་སླེབས་དངོས་གནས་འདིར་བཞག་སྨྱོ་ཅོ་སྦོ་ཅོ་ཞིག་དང་ཅིག་ང་རྙེད་དགོས་ཡ་རེད། ང་དགའ་པོ་ཞེ་དྲག་མི་འདུག་ཨ་འོ་འདུག་ཟིན་ད་ཁོ་ན་ཚོ་སང་ཉིན་ཉི་མའི་ཁོངས་ལ་ཅིག་བྱས་ཐད་གཏོང་བྱེད་མཁན་ཡིན། དགོང་དག་གང་ལྟར་ཐད་གཏོང་བྱེད་མཁན་ཡིན་པ། ཉི་མའི་ནང་ལོགས་ལ་ཐད་གཏོང་བྱེད། ད་ཡིན་ད་ཁོ་ན་ཚོ་སང་ཉིན་གཅིག་བྱས་ན་འདི་ག་རེ་ཧྲི་གི་ཆོས་བཟང་ཐད་གཏོང་བྱེད་རོགས་ཡོད། མོ་རང་ན་སྐད་ཆ་དེ་བཤད། Lingzhou people and Shannan people marry and give. ག་རེ་ཟེར་དགོས་རེད། ཧྲན་ནན། ལྷོ་ཁའི་མི། ཁྱེད་རང་ཚོ་མང་ཆེ་ག་ནས་ཡིན་པ། ཁྱེད་རང་ཚོ་མང་ཆེ་ག་ནས་ཡིན་པ། ངས་ཅེ་ཅེ་དེ་ངས་ཤེས་ཏེ་མི་མང་ཆེ་ག་ནས་རེད་དོ་ཤེས་ཏེ་ཨ་ང་ཞ་ཉན་ད་ཐུགས་རྗེ་གནང་། ད་དེ་རིང་ཕྱི་པོ་ཆགས་སོང་། ད་ནོར་བུ་དོ་བལྟས་པ་ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱེད་རང་ཚོ་ག་ནས་ཡིན་པ། ངས་དེ་ཡང་ཁམས་པའི་མི་ཨོ་ཙི་མེད་འགྲོ་བསམ་བསམ་ཞིག་འདུག་ཨ། ཆབ་མདོ་ལྷ་ས། ནག་ཆུ། གཞིས་ཀ་རྩེ། ཁྲིན་ཏུའུ། གཞིས་ཀ་རྩེ། ཨོ་གཞིས་ཀ་རྩེ་མི་མང་པོ་འདུག་ཨ། ངའི་རོགས་པ་ཆ་ཚང་གཞིས་ཀ་རྩེ་མི་རེད་ཁོ་ན་ཚོ། ཆབ་མདོ། ལྷ་ས། འཕན་པོ། ལའོ་ཤང་། མངའ་རིས། ལྷ་ས་ལྷ་ས། མངའ་རིས། ཆབ་མདོ། ཨོ་ལྷ་ས། འཕན་པོ། ལྷ་ས་ལྷ་ས་ལྷ་ས། འདི་ག་རེ་ཟེར། ཁམས་ཏེ་ཅི་ཟེར་རེད། ཁམས་ཁམས། མངའ་རིས། ཆབ་མདོ། གཞིས་ཀ་རྩེ། གཞིས་ཀ་རྩེ། ལྷ་ས། ཨོ་གཞིས་ཀ་རྩེ་མི་མང་པོ་འདུག་ཨ་ཁོ་ན་ཚོ། ཁྱེད་རང་ཚོ་འདི་མཐོང་གི་ཡོད། གཞིས་ཀ་རྩེ་ལབ་དང་ང་འདི་དྲན་བྱུང་། ག་རེ་ཟེར། ནག་ལང་ཤོར་ཧ་གོ་ཡོད་པས། ནག་ལང་ཤོར་བས་འདི་རེད་ཟེར། གཞིས་ཀ་རྩེ་མི་སྐབས་སྐྱོབ་བྱེད་ཟེར། ཡུས་ཧྲུའུ། བི་རུ། ཆབ་མདོ་བི་རུ། འཕན་པོ། གཞིས་ཀ་རྩེ། ཨོ་ལེ་ལེ་ཟེར་ལེ་ཟེར་ལེ་ཟེར། ང་ཆབ་མདོ་མི་ལབ་དང་ང་འདི་མ་ཀྲུང་གོ་དུ་མེད་པའི་ཉེ་ག་ནང་ལོ་མི་ཁྲུ་བ་ར་མི་ལྔ་ང་ཕུད་པའི་ཆ་ཚང་ལོ་ཆབ་མདོ་ནས་རེད། ཆབ་མདོ། གོ་འཇོ། བྲག་གཡབ། སྨར་ཁམས། མཛོ་སྒང་། ལིའུ་ཆི་ཤན། I'm from Lingzhou. ཨ་ལས་མ་ཁ་པ་ཁ། ཁྱེད་རང་འཕན་པོ་ཡིན་པས། མ་ཁ་པ་ཁ། ལྷོ་ཁ། ལེ་སེ་ལེ་སེ་ལེ་སེ་ལེ་སེ། I am from ཁམས་པ། ཨ་རོགས་ཁམས་པ། ཨ་རོགས་ཁམས་པ། Okay. ཆིང་ཧའེ་ཡུས་ཧྲུའུ། གཞིས་ཀ་རྩེ་བས་ས། ལེ་སེ། ཆབ་མདོ། སྐད་ཏོ་འཁོར་ལྟ་ཅིབ་ཞིབ་བྱས་ཤག་རང་高中ག་པར་སློབ་པ་ས། ང་高中འདི་ནས་རེད། ཨ་ནང་ཁའི་ཐེན་ཅིན། ཨ་ནང་ཁའི་འདམ་གཞུང་། འདམ་གཞུང་འདམ་གཞུང་། ལེ་སེ་ལེ་སེ་ལེ་སེ་ལེ་སེ། སློབ་གྲྭ་ག་ནས་རེད་ཟེར། 上海那个学校，上海华东政法。 ང་ཚེ་ག་ཡོད་ཉན་པས། 我想跟你拉个事情是，我来来来来来。 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་། ཆབ་མདོ་དཔའ་ཤོད་ནས་ཡོད། ཁམས་བཟང་། ཨ་ནི་རང་གིས་ད་ལྟ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད། ད་ནི་ད་བོད་སྐད་ལབ་ཤེས་མ་སོང་། 行政管理。 ཁྱེད་རང་དེ་བོད་ཡིག་སྐོར་ལ་ཡག་པོ་ཡོད་རེད་པས། ཡག་པོ་ཞེ་དྲག་མེད། ཡག་པོ་མེད་ན་ཡང་གལ་ཡོད་མ་རེད། ག་རེ་ལབ་དགོས་རེད། ཁྱེད་རང་གིས་ད་ལྟ་རྒྱ་ཡིག་དང་ཨིན་ཇི་འདྲ་བོ་དེ་འདྲའི་ཐོག་ནས་རྩོམ་འདྲ་བོ་ཡག་པོ་འབྲི་ཐུབ་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་བོད་ཡིག་ད་དེ་ང་ཚོ་ནང་སའི་སློབ་གྲྭ་མ་རེད་པས། ཨ་ནི་མཐོ་རིམ་ནས་ཀྱང་ང་ཚོ་བོད་ཡིག་བཅས་ཀྱི་ངོ་མ་རེད་པ། ད་ལྟ་ངས་ཁྱེད་རང་ལ་ག་རེ་ལབ་སྙིང་བྲོ་སོང་ལབ་པ་ཡིན་ན། ང་ད་ལྟ་ཨིན་ཇི་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཨ་ནི་ངས་ཁྱེད་རང་གི་འདི་སྔོན་ན་ལ་ཁྱེད་རང་གི་དེ་བཀའ་མོལ་གནང་ཡ་དེ་ཏོག་ཙམ་ཧ་གོ་སོང་། དེ་ནས་དེ་རིང་ཁྱེད་རང་གི་བཀའ་མོལ་གནང་སྟངས་དེ་ནས་ཁྱེད་རང་དེ་སློབ་སྦྱོང་ལ་ཡག་པོ་ཡོད་རྒྱུ་འདྲ་བོ་ཅིག་དང་། ཨ་ནི་སྔོན་མ་ལྟ་བ་ལ་ཡ་དེ་ཨ་རི་དེ་ཚོ་ལ་སློབ་སྦྱོང་བྱེད་སྙིང་འགྲོ་མྱོང་འདུག་བ། ཨ་ནི་འདི་ཡིན་དུས་ད་ལྟ་ང་ཚོ་གི་འདི་ནི་ད་ང་འདི་འདྲའི་གི་ཚོགས་པ་མང་པོ་ནང་འགྲོ་གི་ཡོད་རེད། ང་ཚོ་ཕྱི་རྒྱལ་ནས་ག་རེ་ལབ་དགོས་རེད། རྒྱལ་སྤྱི་བོད་རིག་པའི་ཚོགས་འདུ་ལབ་ཡ་དེ་ཁྱེད་རང་གོ་མྱོང་ཡ། ཧ་གོ་མྱོང་མེད། འདི་སུ་ག་རེད། ལན་ཧ་གོ་སུ་ག་རེད། ད་རྒྱལ་སྤྱི་བོད་རིག་པའི་ཞིབ་འཇུག་ཚོགས་འདུ་ལབ་ཡ་དེ་ག་རེ་ལབ་ན་རྒྱ་སྐད་ཐོག་ནས་བྱས་ན་国际藏语研讨会། 国际藏语研讨会。 ཨོ། གཉིས་ཡོད་རེད་ར། གཅིག་དེ་རྒྱལ་སྤྱི་བོད་རིག་པའི་གཞོན་ནུ་ཚོགས་འདུ་ལབ་ཡ་གཅིག་དང་། གཅིག་དེ་རྒྱལ་སྤྱི་བོད་རིག་པའི་ཞིབ་འཇུག་ཚོགས་འདུ་ལབ་ཡ་གཉིས་ཡོད་རེད། རྒྱལ་སྤྱི་བོད་རིག་པའི་གཞོན་ནུ་ཚོགས་འདུ་ལབ་ཡ་དེ་ད་国际藏语少年研讨会། ད་དེ་ལ་ལོ་གི་ཚད་གི་དང་ད་ཁྱེད་རང་འདྲ་བོ་དེ་མཐོ་སློབ་གི་སློབ་མ་དང་ཨ་ནི་ཞིབ་འཇུག་གི་སློབ་མ་དང་འབུམ་རམས་པ་འདྲ་བོ་དང་ད་ག་རེ་ཡིན་ན་འགྲིག་གི་ཡོད་རེད་ར། ཡིན་ཡ་དེ་ཞིབ་འཇུག་བྱེད་ཡ་དེ་ག་རེ་ཐོག་ནས་བྱེད་དགོས་ཡོད་རེད་ལབ་ན། ང་ཚོ་གི་དེ་ཞིབ་འཇུག་བྱེད་ཡ་དེ་བོད་པ་གི་ད་རིག་གཞུང་ཡོད་རེད་བ། བོད་གི་རིག་གཞུང་ཐོག་ལ་ཞིབ་འཇུག་བྱེད་ནས་རྩོམ་འབྲི་དགོས་ཡོད་རེད། རྩོམ་འབྲི་ནས་དེ་ནས་རྩོམ་འབྲི་ནས་རྩོམ་དེ་ད་ཁྱེད་རང་གི་རྩོམ་དེ་བོད་ཡིག་ཐོག་ལ་ཡིན་ན་ཡག་ཤོས་རེད། ད་བོད་ཡིག་མེད་ན་འདྲ་འགྲིག་གི་རེད། རྒྱ་ཡིག་ཐོག་ནས་ཡིན་ན་འགྲིག་རེད། ཨིན་ཇི་ཐོག་ནས་ཡིན་ན་འགྲིག་གི་རེད། དེ་ག་རེ་ལབ་ན། དེ་བྱས་པ་ཡིན་ན་ཁྱེད་རང་ཕྱི་རྒྱལ་ག་ས་ག་ལ་འགྲོ་ཡག་གི་གོ་སྐབས་མང་པོ་རག་གི་རེད། ད་ལོ་འདྲ་བོ་ཡིན་ན་ང་ཚོ་འདི་ལ་ཚོགས་ཡོད་རེད། 2024་ལོ་ལ་ང་ཚོ་གི་དེ་ནས་ཚོགས་རེད། 牛津大学 ཡོད་རེད་བ། ཨིན་ཇི་གི། ང་ཚོ་དེ་ནས་ཚོགས་ཡོད་རེད། དེ་ནས་ད་ལྟ་ཁྱེད་རང་དྲ་རྒྱ་ཐོག་ནས་ཀློག་པ་ཡིན་ན་ངོ་ཕལ་ཆེར་ཐུག་རྒྱུ་རེད་དྲན་འདུག་ཀློག་ཐུབ་རྒྱུ་རེད་དྲན་འདུག་དེ་ནས་ད་ལོ་ཡིན་ན་ཕྱི་ཟླ་7་པ་ནང་ལོགས་ལ་ཨ་ནི་འདི་པ་ལིང་ཀ་ལི་མན་ཌུ་ཡོད་ཨ། བལ་ཡུལ་གྱི་ཀ་ལི་མན་ཌུ་ནས་ཚོགས་ཡོད་རེད། དེ་ནས་2027་ལོ་ལ་ཀོ་རི་ཡ་ནས་ཚོགས་ཡོད་རེད། ཕལ་ཆེར་ཁྱེད་རང་ངས་བལྟས་ན་ཁྱེད་རང་གི་སློབ་སྦྱོང་གི་གནས་སྟངས་དང་དེ་རྩོམ་གཅིག་བསྐུར་བ་ཡིན་ན་རྩོམ་དེ་ཆ་ཚང་དང་པོ་བསྐུར་དགོས་མ་རེད། དང་པོ་རྩོམ་གི་ད་ཁྱེད་རང་གི་རྡོག་རྡོག་འདྲ་བོ་ཅིག་ཡ་དཔྱད་རྩོམ་ཉིང་བསྡུས། དེ་འདྲ་ཅིག་བསྐུར་བཞག་པ་ཡིན་ན་དེ་ནས་ཁོང་ཚོ་ཕྱོགས་ལ་མགྲོན་ཤོག་བཏང་གི་རེད། མགྲོན་ཤོག་བཏང་བ་ཡིན་ན་མགྲོན་ཤོག་དེའི་ཐོག་ནས་ད་ཁྱེད་རང་གི་ཕར་འགྲོ་ཐུབ་མི་ཐུབ་གི་རེད། ད་ཁྱེད་རང་ལ་ད་ལྟ་པ་སི་པོར་ཡོད་རེད་བ། རེད་ལ་རེད། ཨ་ནི་ཁྱེད་རང་འདྲ་བོ་ཡིན་ན་འགྲོ་ཐུབ་མི་ཐུབ་གི་སེམས་ཁྲལ་ཡོད་མ་རེད། ད་ལོ་ཡིན་ན་བལ་ཡུལ་ལ་དེ་བཞིན་ཚོགས་ཡ་དེ་གལ་ཆེན་པོ་དེ་ག་རེ་ལབ་ན་བོད་ནས་ཡར་མི་མང་པོ་སླེབས་ཡ་དང་ཁོང་ཚོ་གི་ད་ལྟ་ཕྱི་རྒྱལ་ཉན་མཁན་མང་ཆེ་ཕྱི་རྒྱལ་རེད་བ། དེ་ལ་ཞིབ་འཇུག་བྱེད་ཡ་དེ། ད་ཁོ་ཚོ་བོད་རང་ནས་ཡོང་རྒྱུ་གི་མི་དེ་ཚོ་གི་ད་བོད་པ་གི་རིག་གཞུང་ལ་ཧ་ཅང་ཆ་རྒྱུས་ཡོད་པ་དང་དེ་ནས་བོད་རང་ནས་ཡོང་ཡ་དེ་ཚོ་བོད་རང་ནས་ཡོང་བ་ཡིན་ན་ཧ་ཅང་གི་དགའ་བོ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ལྷག་པར་དུ་ང་ཚོས་ད་ལྟ་ཕྱི་རྒྱལ་ནས་ཡོང་རྒྱུ་གི་བོད་པ་དེ་དང་འཚར་ལོངས་བྱུང་རྒྱུ་བོད་པ་དེ་དང་ཨ་ནི་བོད་རང་ནས་འཚར་ལོངས་བྱུང་རྒྱུ་བོད་པ་གཉིས་ཀ་ནང་ནས་ཁོང་ཚོ་གི་བོད་རང་ནས་སློབ་སྦྱོང་བྱ་རྒྱུ་བོད་རང་གི་དེ་འདྲ་ལ་ད་དཔེར་ན་ཁྱེད་རང་འདྲ་བོ་དེ་ཚོ་ལ་ཧ་ཅང་གི་དགའ་བོ་བྱས། དེ་ནས་ཁོང་ཚོ་གི་གོ་སྐབས་མང་པོ་དེ་འདྲ་རག་གི་རེད། ཡིན་ན་ཡང་ནང་ནས་དེ་ག་རེ་ཟེར་གོ་སྐབས་མང་པོ་རག་གི་རེད། དེ་འདྲ་བྱས་པ་ཡིན་ན་ད་དུང་ངས་ཁྱེད་རང་གི་དེ་འདྲ་ཅིག་འགྲོ་བ་ཡིན་ན་ག་ལེ་ག་ལེ་དེ་འདྲ་ཁྱེད་རང་ཐེངས་མ་གཅིག་ནང་ན་ཡོང་ཐུབ་པ་ཡིན་ན། དེ་ནས་ཁྱེད་རང་མཁས་པ་མང་པོ་དང་ད་ལྟ་བོད། རེད་རེད་རེད། བོད་རིག་པའི་གི་མཁས་དབང་ལ་འདུག་ཨ། བོད་རིག་པའི་གི་དེ་འདྲའི་གི་ཨ་ནི་འབུམ་རམས་པ་འདྲ་བོ་དང་དེ་འདྲའི་མཁས་པ་མང་པོ་དང་ཁྱེད་རང་མཉམ་དུ་ཨ་ནི་ངོ་ཤེས་པ་ཙམ་གྱིས་ཨ་ནི་ཁོང་ཚོ་གི་ངོ་ཤེས་པ་ཙམ་དེ་དེ་ནས་དེའི་ལམ་ཁ་དེ་ནས་ཐོག་ནས་ཁྱེད་རང་མ་འོངས་པ་ད་ལྟ་ཁྱེད་རང་མཐོ་སློབ་འདོན་གི་ཡོད་རེད་བས་ཞིབ་འཇུག་འདོན་གི་ཡོད་རེད། ལོ། ད་ལྟ་ཁྱེད་རང་ཞིབ་འཇུག་སློབ་མ་རེད་བས་མཐོ་སློབ་སློབ་མ་རེད། ཞིབ་འཇུག་སློབ་མ་ཞིབ་འཇུག་སློབ་མ། ཞིབ་འཇུག་སློབ་མ་རེད་བ། ཞིབ་འཇུག་སློབ་མ་ཡིན་ན་ད་ལྟ་ཁྱེད་རང་འབུམ་རམས་པ་འདྲ་བོ་དང་དེ་ཚོ་མ་འོངས་པ་འདོན་ཡ་ཁྱེད་རང་འདྲ་བོ་ཅིག་ན་ད་ལྟ་སློབ་སྦྱོང་ལ་ཧ་ཅང་གི་དེ་འདྲའི་གི་མོས་པ་ཆེན་པོ་ཡོད་དེ་མ་འོངས་པ་ཡིན་ན་འབུམ་རམས་པ་འདྲ་བོ་འདོན་ཡ་དེ་ཚོ་ཨ་ནི་དེ་ལ་ག་རེ་ལབ་དགོས་རེད། ཕྱི་རྒྱལ་ནས་དེ་འདྲའི་གོ་སྐབས་མང་པོ་རག་གི་རེད། ལགས་སོ་ལགས་སོ། ག་རེ་བྱས་ནས་ལབ་ན་ཁྱེད་རང་དང་པོ་ངོ་ཤེས་མང་པོ་ཆགས་ཀྱི་རེད་བ། ད་དེ་ནང་ལས་མཁན་མང་ཆེ་ཤོས་དེ་བོད་པ་གི་དེ་འདྲའི་གི་ད་ངོ་ཤེས་པ་མང་པོ་ཕྱིན་ཏེ་ཨ་ནི་ཁོང་ཚོ་ལ་ངོ་ཤེས་འདྲིས་དེ་འདྲ་བྱས་པ་ན་ཁོང་ཚོ་གི་གོ་སྐབས་ག་བ་ག་བ་ག་བ་ན་ཡོད་ན་ད་གོ་སྐབས་ལབ་ན་ག་རེ་ལབ་ན་འདི་ཧྥི་རི་ལབ་ན་ཧྥི་རི་ཐོག་ནས་ཧྥི་རི་ལབ་ན་ག་རེ་ལབ་དགོས་རེད། ད་དེ་རིན་མེད་གི་འདོན་ཐུབ་ཀྱི་ཡོད་རེད། ཨ་ཀོ་སན། ལགས་འོ། 免费 རེད་པ། ལགས་སོ་ལགས་སོ། 免费 ཨོ་免费 ད་ཁྱེད་རང་ལ་དེ་དགོས་ཀྱི་ཡོད་མ་རེད། ད་སློབ་གྲྭ་དེ་ནང་ན་མ་འོངས་པ་ཁྱེད་རང་འབུམ་རམས་པ་འདྲ་བོ་ཐོན་པ་ཡིན་ན་དཔེར་ན་ད་ལྟ་ང་འདྲ་བོ་ཡིན་ན་འདི་ནས་ཨ་ནི་ཞིབ་འཇུག་སློབ་མ་འདོན་གྱི་ཡོད་རེད། ད་ང་ལ་དེ་སློབ་སྦྱོང་གི་དེ་རིན་མེད་རེད། 免费 རེད་པས། 免费 རེད། ད་ཁྱེད་རང་གལ་སྲིད་ཕྱི་རྒྱལ་ནས་ཁྱེད་རང་གི་སློབ་སྦྱོང་ཅིག་འདོན་དགོས་ཡོད་ན་དཔེར་ན་ཁྱེད་རང་གི་སྒོར་མོ་འདྲ་བོ་ཁྲི་དཔེ་ཆ་སྤྲད་དགོས་ཡོད་ན་ཨ་ནི་ལོ་གཅིག་ལ་ཁྲི་25་དང་ཁྲི་35་རྒྱ་མི་སྒོར་མོ་དེ་འདྲས་སྤྲད་དགོས་ཡོད་རེད་བ། རེད་རེད་རེད། དེ་ནས་ནི་ད་ལྟ་འདི་འདྲའི་གི་ཚོགས་པ་དེ་ནང་སོང་ན་ད་免费 སྤྲད་ས་གི་དེ་འདྲའི་གི་ག་རེ་ལབ་དགོས་རེད། མི་མང་པོ་ཡོད་མ་རེད། མི་ཁ་ཤས་མ་གཏོགས་ཡོད་མ་རེད། ད་དེའི་ནང་ལོགས་ལ་ཁྱེད་རང་ཚུད་ཐུབ། ད་སོ་སོའི་ཆ་རྐྱེན་དང་སོ་སོའི་ནུས་པ་ལ་ལྟ་རྒྱུ་རེད་རེད་བ། སློབ་སྦྱོང་གི་ཚད་གཞི། རེད་རེད། ཆ་རྐྱེན་དང་ནུས་པ་དང་ད་ཡིག་ཚད་བཏང་དགོས་ཡོད་རེད་བ། ཨོ་རེད་རེད་རེད། ཡིག་ཚད་བཏང་ནས་ཨ་ནི་ཁྱེད་རང་གི་ཁོང་ཚོ་གི་ཡིག་ཚད་བཏང་གི་རེད། དེ་འདྲ་ཡིན་དུས་ཁྱེད་རང་འདྲ་བོ་ཡིན་ན་དེ་འདྲ་ཡི་ཅི་ཉི་མ་ཉི་ཡོང་ཐུབ་ན་དཔེ་ཡག་པོ་འདུག་དེ་འདྲ་གི་མ་འོངས་པ་འདྲ་བོ་མུ་མཐུད་ནས་འགྲོ་ཐུབ་པ་ཡིན་ན་མ་འོངས་པ་ངས་དེ་ན་དཔེ་ཡག་པོ་ཡོད་ས་དྲན་འདུག་ག་རེ་ལབ་ན་ཁྱེད་རང་སློབ་སྦྱོང་དང་ཁྱེད་རང་གི་བསམ་བློ་བཏང་སྟངས་དེ་དེ་ཚོ་གཞན་དང་མ་འདྲ་བ་གི་ག་རེ་ལབ་དགོས་རེད། བསམ་བློ་བཏང་ཤུགས་འདྲ་བོ་དང་དེ་ཚོ་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ད་ཐུགས་རྗེ་གནང་ཐུགས་རྗེ་གནང་། དངོས་གནས། ད་ཁྱེད་རང་གི་འོ་འདྲ་ད་ལྟ་འདྲ་ང་མཉམ་ཞུགས་བྱས་པ་ཐུགས་རྗེ་གནང་། ཨ་ནི་འདི་ཐད་གཏོང་ནང་ལ་ཁྱེད་རང་ཚོ་ལ་བསམ་ཚུལ་འདྲ་ཡོད་ན་ཁྱེད་རང་ཚོ་ལ་ཚོད་ལྟ་ཞིག་གནང་རོགས་པ། ཐུགས་རྗེ་གནང་། ད་བྱས་ཙང་བོད་རིགས་མིན་མི་འདུག་སུས་ཕར་ཚུར་འདྲ་མཉམ་ཞུགས་བྱེད་ཀྱི་མ་རེད། དེ་དངོས་གནས་ཐུགས་རྗེ་གནང་ཟེར་ཡ་ཡིན། དེ་ལ་ཨ་ནི་ཚོགས་པ་དེ་ནང་འཛུལ་བ་ཆ་རྐྱེན་ག་རེ་དགོས་རེད། ཚོགས་པ་དེ་ནང་འགྲོ་ཡ་ལ་ཆ་རྐྱེན་སྐད་ཀུ་ཅང་དགོས་མ་རེད། ཁྱོད་རང་ཚོགས་པ་དེ་གི་དང་པོ་ག་རེ་ཟེར་ན་ཚོགས་འདུ་དེ་ང་ཚོས་དེ་འདི་ལོ་གསུམ་ལོ་གསུམ་གསུམ་གསུམ་མཚམས་མཚམས་ལོ་བཞི་ཕལ་ཆེར་ལོ་གསུམ་གསུམ་བར་དག་ལ་ཐེངས་མ་གཅིག་གཅིག་གཅིག་ཚོགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་དེ་ཚོགས་པ་གཉིས་ཡོད་རེད། ད་ལྟ་ང་ཚོགས་པ་ནང་ཡོད་ས་དེ་ལ་ཚོགས་པ་གཉིས་ཡོད་རེད། ཚོགས་པ་གཉིས་དེ་ད་ལོ་ཡིན་ན་ཅི་ན་ད་ལྟ་གཞུང་ད་ལྟ་རྒྱལ་སྤྱི་བོད་རིག་པའི་ཚོགས་འདུ་ལབ་ཡ་དེ་ད་ལོ་དེ་ལ་ཚོགས་ཡོད་རེད། འདི་པ་ལིན་ནས་ཚོགས་ཡིན་ན་2022་ལོ་ལ་ཅེ་ཁི་རི་པོ་ལི་ལབ་ཡ་ཅིག་འདུག་ད་དེ་འཛམ་གླིང་རྒྱལ་ཁབ་ག་ས་ག་ལ་འགྲོ་གི་ཡོད་རེད། ད་ལོ་རེ་རེ་ཚོགས་ས་འདྲ་གི་མ་རེད། ལགས་སོ་ལགས་སོ། པཱ་ལགས་སྐུ་ཞབས་ཀུ་ཕིང་ཡིན་ཞིང་། ལགས་སོ། ཁྱེད་རང་གསུང་གི་ཡོད་ངས་བྱས་ཙང་འདི་ཅིག་བྱས་ཨ་ལབ་ཡང་ང་བརྗེད་འགྲོ། ལགས་སོ་ལགས་སོ། དེ་ལོ་ངོ་མ་འདྲ་བོ་ཡིན་ན་2022་ལོ་ན་ང་ཚོ་ཅེ་ཁི་རི་པོ་ལི་ལབ་ཡ་ཅིག་འདུག་ཅེ་ཁི་ཉན་ཁི་གོ་ལབ་ཡ་དེ་ཨོ་དེ་ལ་ཚོགས་ཡོད་རེད། དེ་ནས་ཨོ་དེ་དེ་ལ་ཚོགས་ཡ་དེ་ག་རེ་རྒྱལ་སྤྱི་བོད་རིག་པའི་ཚོགས་འདུ་དེ་ནི་ལོ་ད་ལྟ་ད་ལོ་2026་ལོ་ལ་དེ་ལ་སྤྱི་ཟླ་8་པ་ནང་ལོ་ལ་དེ་ལ་ཚོགས་རེད། གང་ལ་མ་འགྲོ། སྤྱི་ཟླ་8་པའི་ནང་ལོ། སྤྱི་ཟླ་8་པ་ནང་ལ་གང་འགྲོ་མ་འགྲོ་མཚམས་མཚམས་ཨ་རི་ནས་ཚོགས་གི་རེད། མཚམས་མཚམས་ངོ་མ་ངོ་མ་ད་ལྟ་འདི་ཚོགས་ཐེངས་17་པ་རེད། ངོ་མ་འདྲ་བོ་ཡིན་ན་ཨ་ནི་དེ་རེད། ག་རེ་ཟེར་ན་པེ་ཅིང་ནས་ཚོགས་མྱོང་ཡོད་རེད། ཨ་ལ་པེ་ཅིང་ནས་ཚོགས་མྱོང་རེད། ཨོ་པེ་ཅིང་ནས་ཚོགས་མྱོང་ཡོད་རེད། ད་འདི་རྒྱལ་སྤྱི་ལ་དེ་ད་ཁོ་ཚོ་གི་ལོ་རེ་རེ་གི་ཚོགས་ས་འདྲ་གི་མ་རེད། ཚོགས་གཙོ་འདྲ་གི་མ་རེད། ཁྱེད་རང་ཐེངས་མ་གཉིས་དེའི་ནང་ལ་འགྲོ་ཐུབ་པ་ཡིན་ན་དེ་གི་ཚོགས་མི་ཆགས་གི་རེད། ཨ་ལས་ལགས་སོ་ལགས་སོ། ད་ང་ཧ་གོ་སོང་། ལགས་སོ། ད་དངོས་གནས་བྱས་ཙང་དཔེར་ན་མཉམ་སྤྱོད་བྱེད་དགོས་ཀྱི་ང་ཚོས་ཁ་ཤས་ཤེས་ཀྱི་མ་རེད་པ། ཐུགས་རྗེ་གནང་། ཐུགས་རྗེ་གནང་། རེད། ང་ཡིན་ན་ཐེངས་མ་དང་པོ་ག་རེ་ལབ་སོང་རེད་ལབ་ན། ཐེངས་མ་ད་དུང་ང་ཡིན་ན་ད་གཞི་ནས་ཚོགས་མི་ཆགས་ཡ་རེད། ག་རེ་ལབ་ན་ང་དེ་དང་པོ་ཨ་ནི་ཅེ་ཁི་རི་པོ་ལི་ཡོད་ཨ། 2022་ལོ་ལ་དེ་ལ་ཚོགས་ཡོད་རེད་བ། དེ་ཐེངས་མ་དང་པོ་རེད། ཚོགས་མི་ཆགས་ཡོད་མ་རེད། དེ་ནས་ད་ལོ་ང་དེ་ད་སྤྱི་ཟླ་8་པ་ནང་ལ་ང་གང་ལ་མ་འགྲོ་ལ་འགྲོ་ཡ་རེད། དེ་ལ་སོང་ཐེངས་མ་གཉིས་འགྲོ་ཚར་ན་དེ་ནས་དེ་ཚོགས་མི་ཆགས་འགྲོ། ཚོགས་མི་ཆགས་ན་དེ་ནས་ཚོགས་གཙོ་དེ་ཚོ་དབུ་བླུག་ཡ་དང་ད་དེ་ཚོ་ཚང་མ་མ་དེ་ཡོད་རེད། གོ་སྐབས་ཡོད་རེད། ད་ང་དཔེར་ན་ང་ལ་དབུ་བླུག་མཁན་ཡོད་ན་ང་དེ་ནང་གི་ལས་བྱེད་པ་ཐོབ་ཡ་དང་དེ་འདྲ་ཡོད་རེད། དེ་ནས་ལས་བྱེད་པ་ཐོབ་ནས་ག་ལེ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 ་ལོ་མང་པོ་ཁྱེད་རང་གི་མུ་མཐུད་ནས་ད་ལོ་20་འདྲ་བོ་དེ་འདྲ་ལ་མུ་མཐུད་ནས་ད་ཁོ་ཚོ་གི་འགྲོ་འདུག་ཐུབ་པ་ཡིན་ན་དེ་ནས་ཁྱེད་རང་ཚོགས་གཙོ་ཆགས་ཡ་གི་དེ་འདྲ་གི་ད་རྒྱལ་སྤྱི་བོད་རིག་པའི་གི་ཞིབ་འཇུག་གི་ཚོགས་གཙོ་འདྲ་བོ་དེ་འདྲ་གི་ད་གོ་སྐབས་ཡོད་རེད། ཨ་ལ་ད་འདྲ་དངོས་གནས་རིག་གཞུང་ཐོག་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཡོང་པ། ཨོ་ད་དེ་ག་རེ་ལབ་ན་གཙོ་བོ་དེ་བོད་རིག་པ་གི་ད་དེ་འདྲ་གི་ད་དེ་ནང་སོང་ན་ག་འདྲ་ཕན་ཐོགས་ཡོད་རེད་ལབ་ན་གཙོ་བོ་དེ་ད་གཙོ་བོ་དེ་ཁྱེད་རང་གི་ད་བོད་རིག་གཞུང་ཁྱབ་བསྒྲགས་བྱེད་ཡ་དེ་རེད་དེ། ཁྱེད་རང་སྒེར་ལ་མཚོན་པ་ཡིན་ན་ཡང་ག་རེ་ལབ་དགོས་རེད། མི་མཁས་པ་མང་པོ་ངོ་ཤེས་ཆགས་དང་དེ་ནས་ཕྱི་རྒྱལ་གི་བོད་རིག་པའི་གི་མཁས་དབང་ཡོད་ཨ། རེད་རེད་རེད། ད་དེ་བས་ཀྱང་ང་ད་དྲ་ཐོག་སྒང་ལ་འགྲོ་གི་ཡོད་རེད་པ། ཁོ་རང་ཚོའི་བསམ་ཚུལ་དང་དེ་གས་གལ་སྲིད་ང་དང་བརྗེ་པོ་ཞིག་གནང་རྗེས་ཨ་ནི་ངས་ཁྱེད་རང་ཚོ་མར་ཁྱབ་བསྒྲགས་བྱས། ཨ་ནི་མཁས་པ་དང་རིག་གཞུང་འདི་གས་ཀྱི་རིག་གནས་ཆ་ཚང་ལོ་ངས་ཁྱེད་རང་ཚོ་མཉམ་སྤྱོད་བྱས་ཡོད་རེད་པ་ལ། རེད་རེད། དེ་འདྲ་ཅིག་དེ་ནས་མཁས་པ་མང་པོ་དང་ཁྱེད་རང་གིས་ག་རེ་ལབ་འདུག་དེ་འདྲའི་གི་མཁས་དབང་ཕྱི་རྒྱལ་གི་ད་བོད་པ་ལ་ད་བོད་པའི་གི་རིག་གཞུང་ལ་དོ་སྣང་ཡོད་མཁན་དེ་འདྲའི་དཔེ་མང་པོ་ཡོད་རེད་ད། དེ་ནང་ལོགས་ལ། རེད་རེད་རེད་རེད། མང་ཆེ་ཤོས་ཕྱི་རྒྱལ་རེད། ཕྱི་རྒྱལ་བ་དེ་ཚོ་བོད་པ་ལ་དོ་སྣང་བྱེད་མཁན་དེ་ཚོ་གིས་བོད་པ་ལ་དོ་སྣང་བྱེད། དེ་ནས་ཁོ་ཚོ་དང་པོ་དང་པོ་དེ་འདྲའི་ཚོགས་པ་འཛུགས་ཡ་ར། ད་འདི་ཚོགས་པ་དེ་བཙུགས་ནས་ཕལ་ཆེར་ལོ་40་50་འགྲོ་གི་ཡོད་རེད། ཨ་མོ་40 50། རེད་འགྲོ་གི་ཡོད་རེད། ཨ་མོ་ད་ཐེངས་མ་17་སླེབས་ས་རེད་བ། ལགས་སོ། དེ་ལོ་གསུམ་བཞི་ནང་ལོགས་ལ་མ་གཏོགས་ཚུགས་ཡོད་མ། དེ་ནས་གཞན་པ་དེ་ཡིན་ན་ད་ལྟ་ཅི་ཡང་ང་ཚོ་དོ་ཁུར་བྱ་ནི་ངེད་ཚོ་རྗེས་སུ་ང་ཚོ་ཁྱེད་རང་ང་ལ་དོ་ཁུར་བྱས་ན་འགྲིག་རེད། དེ་ནས་ང་ཚོ་ངས་ཁྱེད་རང་ལ་དེ་ག་རེ་ཟེར། ང་ཚོ་ད་དུང་ད་བཙོང་དེ་འབྲེལ་ཡག་གི་དེ་རག་ཡོད་མ་རེད། ནི་ད་ལྟ་རྒྱལ་སྤྱི་བོད་རིག་པའི་གཞོན་ནུ་ཚོགས་འདུ་ལབ་ཡ་ཅིག་འདུག་དེ་2027་ལོ་ལ་ཀོ་རི་ཡ་ལ་ཚོགས་ཡོད་རེད། དེ་ནང་ལ་ཁྱེད་རང་གི་དེ་རྩོམ་འདྲ་བོ་འབྲི་ཐུབ་པ་ཡིན་ན། ལགས་སོ་ལགས་སོ་ལགས་སོ། ད་2026་ལོ་སྤྱི་ཟླ་8་པའི་གི་དེ་ཅིག་ཟིན་གི་མ་རེད་པས་ལ། ད་དེ་ཚར་ཚར་རེད། ད་རྩོམ་འདི་ཚོ་ག་རེ་ཟེར་ན་རྩོམ་གི་ཡ་རྒྱ་ཡ་ག་རེ་རེད། དང་པོ་སོ་སོ་གི་རྩོམ་དེ་འབྲི་གི་རྩོམ་དེ་ཁོ་རང་གི་འཛིན་ནི་དུས་ཚོད་ཅིག་ཡོད་རེད། ལོ་གཅིག་ངི་ན་ཉི་ཆོག་གྲ་བྱ་གི་རེད། ཁྱེད་རང་ཟླ་བ་6་ལ་དུས་ཚོད་སྤྲད་གི་རེད། ཟླ་བ་6་ནང་ལོགས་ལ་ཁྱེད་རང་བསྐུར་དགོས་རེད། དེ་ནས་ཟླ་བ་6་ནང་ལོགས་ལ་དེ་ནས་ཁོང་ཚོ་གི་ཁྱེད་རང་གི་རྩོམ་དེ་འཕྲོད་སོང་བ་ཡིན་ན། རྩོམ་འཕྲོད་མི་འཕྲོད་དེ་ཁོང་ཚོའི་དགེ་རྒན་དེ་འདྲའི་འབུམ་རམས་པ་དང་བོད་པ་གི་མཁས་དབང་ལ་དེ་ནས་དཔེར་ན་ཁྱེད་རང་གི་རྩོམ་གཅིག་བསྐུར་བ་ཡིན་ན་རྩོམ་དེ་ལ་ཞིབ་འཇུག་བྱེད་མཁན་མི་ལྔ་ཡོད་རེད། མི་ལྔ། ཨོ་དགེ་རྒན་ཆེན་མོ་དེ་འདྲའི་མི་ལྔ་ཡོད་རེད། མི་ལྔ་གི་ཨ་ནི་ཁྱོད་རང་གི་རྩོམ་དེ་ཀློག་གི་རེད། ཀློག་ནས་ཁྱེད་རང་གི་རྩོམ་དེ་ཨ་ནི་ཁྱེད་རང་སླེབས་ནས་གཏམ་བཤད་བྱེད་ཡ་གི་དེ་འདྲའི་གི་ག་རེ་ཟེར། གཏམ་བཤད་བྱས་ན་འགྲིག་འདུག་ཨ་ནི་ཁྱེད་རང་གི་རྩོམ་དེ་ཡག་པོ་འདུག་ལབ་པ་ཡིན་ན་དེ་འདྲའི་གི་ཁོ་ཚོ་གི་འདྲི་རྟགས་རྒྱག་གི་རེད། མི་ལྔ་ནང་ན་མི་གསུམ་གི་འདྲི་རྟགས་རྒྱག་ནས་མི་གཉིས་གི་འགྲིག་མི་འདུག་ལབ། མི་གསུམ་གི་འགྲིག་འདུག་ལབ་པ་ཡིན་ན་ཁྱེད་རང་ནང་ན་ནས་ཚུད་ཚར་རེད། ཨ་ནི་མི་གསུམ་གི་འགྲིག་མི་འདུག་ལབ་ནས་མི་གཉིས་གི་འགྲིག་འདུག་ལབ་ན་ཁྱེད་རང་ད་ཧྥོ་ལ་ཆགས་ཚར་རེད། ལགས་སེ་ལགས་སེ་ལགས་སེ། དེ་ཁོ་ན་ཚོས་དེ་དངུལ་དེ་ག་ནས་ཡོང་གི་རེད་ས། ཁོང་ཚོ་གི་དངུལ་དེ་རྒྱལ་སྤྱི་བོད་རིག་པའི་གི་དེ་འདྲའི་དངུལ་དེ་ཁོང་ཚོ་གི་ད་འདི་ཚོགས་པ་ཅིག་ར། ཚོགས་པ་ཅིག་ཡིན་དུས་ཁོ་ཚོ་གི་དེ་རོགས་སྐྱོར་བཙལ་གི་ཡོད་རེད། རོགས་སྐྱོར་ལབ་ན་ཨ་གོ་ཡ། ཧ་གོ་མེད། དེ་འདྲའི་གི་ད་ཁོང་ཚོ་གི་ཚོགས་པ་དེ་གི་ག་རེ་ཟེར་ན་སྦྱིན་བདག་ཆེན་པོ་འདྲ་བོ་དང་། སྦྱིན་བདག་ཆེན་པོ་འདྲ་བོ་དང་དེ་འདྲའི་བཙལ་གི་ཡོད་རེད། སྦྱིན་བདག་ལགས་སེ་ལགས་སེ་ལགས་སེ། ཧ་གོ་སོང་། སྦྱིན་བདག་འདྲ་བོ་བཙལ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཁྱེད་རང་གི་ནང་ན་ཚོགས་པ་དེ་ནང་ན་དང་པོ་གཞུང་ཡང་ཤེས་པ་ལ་ཁྱེད་རང་ནང་ན་ཚུད་ཚར་ན་ཚོགས་དངུལ་ལ་ཡང་ཏོག་ཙམ་སྤྲད་དགོས་ཡོད་རེད། དེ་ད་ཞེ་དྲག་མང་པོ་དགོས་མ་རེད། ཚོགས་དངུལ་སྤྲད་ཡ་དེ་ག་རེ་ལབ་ན་ཁྱེད་རང་གཞུང་ཐག་གཅོད་ཡིན་པ་དང་ག་རེ་ལབ་ན་དེ་ནི་ཚོགས་འདུ་གི་གཏན་འཁེལ་བྱེད་ཡ་ཅིག་དང་། ཨ་ནི་ཚོགས་འདུ་གི་རིང་ལ་དེ་ནི་ཁོ་ད་ང་ཚོས་མཚམས་མཚམས་ཁོ་ཚོ་གི་ཨ་ནི་ཉིན་གུང་ཞལ་ལག་ཡོད་ཨ། ཞལ་ལག་དང་ཨ་ནི་ཞལ་ལག་དང་དེ་པ་ད་ལ་ད་ཅི་གཏོང་གི་དུས་ཚོད་གི་འགྲོ་སོང་ཆེད་དུ་ཡིན་ལབ་གི་རེད། ཡིན་ན་ཡང་ད་སློབ་གྲྭ་དེ་ཚོ་ཁོ་ཚོ་གི་དེ་ཚོགས་གཙོ་དེ་ཚོ་གི་ད་དེ་ལ་ཚོགས་གཙོ་དང་ཚོགས་མི་མི་དྲུག་བདུན་ཅིག་ཡོད་རེད། ཁོང་ཚོ་གི་ད་དེ་སློབ་གྲྭ་ག་བ་ནས་གོ་སྒྲིག་བྱ་དགོས་ན་དེ་གི་འགྲོ་སོང་ག་རེ་བྱ་གཏོང་དགོས་ན་དེ་ཚང་མ་ཁོ་རང་ཚོ་གི་སྦྱིན་བདག་ད་སུ་བཙལ་དགོས་ན་དེ་ལོ་རེ་རེ་གི་སྦྱིན་བདག་མ་འདྲ་བ་མ་འདྲ་ཡོད་རེད། ད་ཕྱི་རྒྱལ་ནས་དེ་འདྲའི་གི་ཡང་རྒྱུ་ཆེན་པོ་འདྲ་བོ་ཁོང་ཚོ་གི་དེ་འདྲའི་ཉིན་ཕྱི་རྒྱལ་ན་དེ་འདྲའི་ལ་རོགས་པ་བྱ་མཁན་མང་པོ་ཡོད་རེད་ད། ལགས་སེ་ལགས་སེ་ལགས་སེ། ལགས་སེ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་དེ་འདྲའི་འདྲ་བོ་རེད། དེ་ནས་ཁྱེད་རང་གི་དེ་ནང་ནས་མ་འོངས་པ་དེ་འདྲའི་ནང་ན་འཛུལ་ཐུབ་པ་ཡིན་ན་ག་ལེ་ག་ལེ་ཁྱེད་རང་གི་ག་རེ་ལབ་དགོས་རེད། དེ་ནས་ངོ་ཤེས་ཅུང་ཅི་ཅི་ན་ཁོ་ཁོ་འདྲ་བོ་ཡག་པོ་རག་པ་ཡིན་ན་ཨ་ནི་འབུམ་རམས་པ་འདྲ་བོ་དེ་མུ་མཐུད་ནས་ཁྱེད་རང་སློབ་སྦྱོང་བྱེད་འདོད་པ་ཡོད་ན་ཕྱི་རྒྱལ་ནས་དེ་འདྲའི་གཏོང་ཡག་གི་གོ་སྐབས་རག་ཡོད། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ། ཧ་གོ་སོང་། དེ་ཙང་ང་འདི་ཅི་ཧ་གོ་མེད། ཁྱེད་རང་གིས་འདུག་སེ་མཉམ་སྤྱོད་བྱས་པ་ཐུགས་རྗེ་གནང་ནས། ངོ་མ་ཁྱེད་རང་ཨ་རི་ལ་འགྲོ་ཡ་དེ་ཁྱེད་རང་གི་ག་རེ་དཔེ་ཆ་སྤྲད་ནས་འགྲོ་རྒྱུ་རེད། རེད། དེ་བ་ཤོ་ཚེ་ལོ་དཔེ་ཆ་སྤྲད་པ་ན་དེ་ག་རེ་ཟེར་ལོ་སྦྱོང་ལོ་ཡོང་དེ་ཚོ་དཔེ་གོང་ཆེན་པོ་རེད་ད། རེད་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 རེད། དཔེ་གོང་ཆེན་པོ་བྱས་ཙང་། དེ་འདྲའི་ཅིག་ཉིན་དཔེ་ཆ་སྤྲད་ནས་ང་ཚོ་འགྲོ་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་རེད། རེད། ལགས་སེ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་ཁྱེད་རང་ལ་ཕར་ཐུགས་ཁུར་གནང་ཡོད། གལ་སྲིད་ངས་དེའི་ཐོག་ལ་ད་དུང་མ་ཤེས་པ་བྱུང་ན་ཁྱེད་རང་ལ་བཀའ་མོལ་དང་འདྲ་དྲི་ངེས་ཡིན། དེ་འདྲའི་ཅིག་དང་མང་པ་གལ་ཏེ་ང་རང་གི་དེ་རྩོམ་འབྲི་ཡག་གི་དེ་འདྲའི་གི་གོ་སྐབས་གི་དེ་རྗེས་སུ་ཆོས་གྲགས་ཅིག་བྱས་ཡ་དེ་ད་དང་ད་2026་གི་ད་འདི་གི་ཟླ་མཇུག་ལོ་མཇུག་ལ་གོ་ར་བ་ལོ་མཇུག་འདི་གི་ལོ་མཇུག་ལ་འདྲ་བོ་ཅིག་ཕལ་ཆེར་རྩོམ་འབྲི་ཡག་གི་གོ་སྐབས་ཆོས་གྲགས་དེ་ལས་འོང་ལས་ཡིན་ན་ངས་ཁྱེད་རང་ལ་ཁ་ཐུག་བསྐུར་དགོས། ལགས་སེ་ལགས་སེ་ལགས་སེ། ཁ་ཐུག་བསྐུར་དགོས། དེ་ནས་ཁྱེད་རང་དྲ་ཐོག་ནས་ཁྱེད་རང་ནང་ན་འཛུལ་ན་འགྲིག་རེད། དྲ་རྒྱ་ནང་ན་ཁ་ཐུག་འཛུལ་ཡ་རེད། དྲ་རྒྱ་གི་ཁ་བྱང་ཅིག་ཡོད་རེད། ངས་ཁྱོད་ལ་ཁ་བྱང་གི་དེ་བསྐུར་བཞག་ན་ཁྱེད་རང་དེ་ནང་ལ་འཛུལ་བ་ཡིན་ན་དེ་ནས་རྩོམ་ག་འདྲ་ཅིག་བསྐུར་དགོས་ཡོད་མེད་དེ་ལ་དང་པོ་ཁྱེད་རང་གི་དེ་ཅིག་བཟོ་དགོས་ཡོད་རེད། ག་རེ་ཟེར་ཁྱེད་རང་ཨི་མེལ་བསྐུར་སྟངས་ཤེས་གི་རེད་བ་ད། ད་ལྟ་ཕྱི་རྒྱལ་ནས་མང་ཤོས་ཨི་མེལ་ཐོག་ནས་ཕར་བསྐུར་དགོས་རེད་བ། ཡུལ་ཅན། ཨོ་ཡུལ་ཅན་ཐོག་ནས་ཁྱེད་རང་གི་དེ་བསྐུར་དགོས་ཡོད་རེད། དེ་བསྐུར་སྟངས་ཚང་མ་ཁོ་རང་ཚོ་ནང་ན་ལབ་ཡོད་རེད། དེ་ག་རེ་ག་རེ་དེ་ཁྱེད་རང་ཧ་གོ་རེད། ལགས་སེ་ལགས་སེ། མ་གོ་ན་ངས་ཁྱེད་རང་ལ་དེ་འདྲ་བྱས་ན་འགྲིག་རེད། ཨོ་དེ་འདྲ་བྱས་པ་ཡིན་ན་ཁྱེད་རང་གི་ཕལ་ཆེར་ངས་བལྟས་ན་ཁྱེད་རང་ཕལ་ཆེར་ཚུད་ཀྱི་རེད་དྲན་འདུག་ཐུགས་རྗེ་གནང་། ལགས་སེ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རེད་དེ་རེད། ལགས་སེ་ཐུགས་རྗེ་གནང་ལགས། ཨ་མོ་ད་འདྲ་ཡོད་ན་ཧ་གོ་རུ་གོ་མི་འདུག་བྱས་ཙང་ང་ཚོ་ནམ་རྒྱུན་ཕར་ཚུར་ག་རེ་ལབ་རེད། ད་རྒྱ་གར་བ་ནས་བྱས་ན་ཤིང་ཤིང་པི་སི་ཟེར་ཞིག་མེད་པས། མཚམས་མཚམས་སོ་སོའི་གོ་བ་མིས་ཧ་མ་གོ། སོ་སོའི་མིས་ཧ་གོ་ཡ་ཡང་སོ་སོས་ཧ་མ་གོ་བྱས། ད་ཐད་གཏོང་ནང་ལོགས་ལ་ཁྱེད་རང་ཚོ་གོ་མྱོང་ཡོད་པས། ཐེངས་མ་དང་པོ་གོ་མྱོང་ཡིན་གྱི་ཡོད་པས། ཨང་ཀི་གཅིག་གཅིག་རྐྱང་ནང་ད། སྤྱིར་བཏང་ང་ད་ཆ་ཡིན་གྱི་རེད། འདྲ་ཧ་གོ་ར་ཧ་གོ་ཡོད་ཀྱི་མ་རེད། མ་ཁྱབ་བསྒྲགས་དང་འདྲ་དང་འདྲ་མང་པོ་ཆེན་པོ་འདྲ་བྱས་ནས་ལས་ང་ཚོས་ཧ་མ་གོ་བྱས་འདྲ་བྱེད་མཁན་མང་པོ་ཞིག་ཡོད་ཀྱི་རེད། ང་རང་ངོས་ནས་ཆ་བཞག་ན་ཐེངས་མ་དང་པོ་ཡིན། ཨ་ལེ་ལེ། ངས་དེ་ཁྱེད་རང་ཨ་རི་ནས་ཡོད་ན་ཧ་གོ་རྒྱུ་རེད། ག་རེ་ལབ་ན་ད་ལྟ་དེ་བོད་ནས་ཡར་ཡོང་མཁན་མང་པོ་འདུག་རེད་བ། ན་ནིང་ང་ཚོ་2024་ལོ་ལ་འདི་ལ་ག་རེ་ཟེར་ན་ཅེ་ཁི་དེ་མ་རེད། ནིའུ་ཅིན་大学་ནང་ནས་ཚོགས་ཡོད་རེད། དེ་དུས་ཚོགས་དུས་ཡང་བོད་ནས་ཡར་ཡོང་མཁན་འདུག་ལགས་སེ་ལགས་སེ། དེ་མགོ་ཚོས་མཁན་འདུག་དེ་ནས་དཀར་མཛེས་ནས་མང་ཤོས་དེ་དཀར་མཛེས་དང་ནག་ཆུ་འདྲ་བོ་དང་འདི་ཚོ་ནས་རེད་འདུག་ལགས་སེ་ལགས་སེ། ལྷ་ས་རང་ནས་ཡིན་པ་ད་ཕལ་ཆེར། ལྷ་ས་རང་ནས་ཡིན་པ་ད་ཧ་གོ་མ་སོང་། དེ་འདྲ་མི་འདུག་ཡིན་ན་བོད་ནས་ཡོང་མཁན་ཁ་ཤས་འདུག་ མང་ལོས་འདུག་ལ། ཕལ་ཆེར་མི་བདུན་བརྒྱད་ཅིག་འདུག་ག་ཚོད་ཙམ་70་ཙམ་ཞིག་བདུན་དང་བརྒྱད་འདྲ་བོ་ཅིག་དེ་འདྲ་ཡར་མར་ཅིག་འདུག་ཡིན་ན་ཡང་རྩོམ་དེ་ག་རེ་ཟེར་ན་རྩོམ་དེ་སྒྲོག་སྦྱང་གནང་མཁན་དེ་མི་100་ལྷག་ཅིག་ཡོད་རེད། ལགས་སོ་ལགས་སོ། རྩོམ་སྒྲོག་སྦྱང་གནང་མཁན་དེ་ཡིན་ན་ཡང་རྩོམ་བསྐུར་མཁན་དེ་མི་ཕལ་ཆེར་མི་ངོ་མ་ཡིན་ན་850་ལབ་ན་དེ་འདྲ་ཅིག་ཡོད་རེད་ད། ལགས་སོ། 850། མི་850་ནང་ན་ད་མི་100་ལྷག་ཅིག་མ་གཏོགས་ད་ནང་ན་ཚུད་ཐུབ་ཡོད་མ་རེད། ལགས་སོ། དེ་ཡིན་དུས་ད་ཁྱེད་རང་གི་རྩོམ་གྱི་རིན་ཐང་ཡོད་ར། ཞིབ་འཇུག་གི་རིན་ཐང་། རེད་རེད་རེད། དེ་ལ་ལྟ་དགོས་ཡོད། ལགས་སོ་ལགས་སོ། ཐུགས་རྗེ་གནང་། ཧ་གོ་སོང་། ཁྱེད་རང་ད་ལྟ་ག་པར་བཞུགས་ཡོད། ད་ལྟ་ང་ལོན་ཌོན་ན་ཡོད། སློབ་གྲྭའི་ནང་ལོགས་ལ། ལོན་ཌོན། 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 ལགས་སོ་ལགས་སོ། ལོན་ཌོན། ཨིན་ཇི་གི་ལོན་ཌོན་ཡོད། ལགས་སོ། ད་ཁྱེད་རང་ད་ཕ་གིར་གོན་གྱི་འདུག་གས་ལ། ང་ད་གོན་ཚར་ཤག་ལོ་ག་ཚོད་བསྡད་མ། ང་འདི་ལ་བསྡད་ནས་ང་དེ་2021་གི་སྤྱི་ཟླ་9་པ་ནས་ད་ལྟ་བར་དུ་རེད། ལོ་ཕལ་ཆེར་གཉིས་འདྲ་བོ་ཞིག་རེད་མ་ཟེར། མ་ཨ་འདི་ཁྱེད་རང་ཨོ་ཞུ་འདུག་ག་ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ནས་ད་རིང་ཐད་གཏོང་བྱེད་རིན་ཆོག་ཤག་ཐུགས་རྗེ་གནང་། དེ་རེད། ད་ལྟ་དེ་ཚོ་ཚང་མ་ཁྱེད་རང་དོ་སྣང་བྱེད་དང་མ་འོངས་པ་གོ་སྐབས་རག་གི་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་དངོས་གནས་སོ་སོའི་སྒེར་གྱི་ཐོག་ནས་བཤད་ནའི་འདྲ། བོད་ཀྱི་རིག་གཞུང་ཐོག་ནས་བཤད་ནའི་འདྲ། གཉིས་ཆ་ལ་ཕན་ཐོགས་པའི་ལས་ཀ་ཅིག་རེད་ཤག་རེད་ཨང་། ལགས་སོ། ཐུགས་རྗེ་གནང་། ཡ་ཡ། ལགས་སོ། ཞུ་ཨོ་ལོ། ཨ་ནི་དེ་མ་གཏོགས་གཞན་པ་མི་སེར་ཞུ་ཡ་མེད། དེ་ནས་ཁྱེད་རང་ངལ་གསོ་རྒྱོབ། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ག་རང་ལ་གོ་ཐུང་སོང་ཁྱེད་རང་ལ། ལགས་སོ་ལགས་སོ། ཡ་ཡ། ཁྱེད་རང་ཚོ་ལ་ཨེ་འདྲས་འདིའི་ཐོག་ལ་ཨེ་འདྲས་ཀྱི་འདིའི་སེམས་ཤུགས་དང་ཡང་ན་བོད་ཡིག་ལ་ཨེ་འདྲས་དངོས་གནས་དཔེ་མི་སྲིད་ཀྱི་མཁས་པོ་ཡིན་ན་ཁྱེད་རང་ཚོས་འདི་བྱས་ན་ད་ར་བ་གོ་སྐབས་དང་འདྲས་དངོས་གནས་དཔེ་མི་སྲིད་ཡག་པོ་རེད་དོ། དེ་སོ་སོའི་སྒེར་གྱི་ཐོག་ནས་བྱས་ནའི་འདྲ། དངོས་གནས་ཡང་བོད་ཀྱི་རིག་གཞུང་ཐོག་ནས་རེད། གཉིས་ཆ་ལ་འདི་རེད་དོ། ཕན་པའི་དོན་དག་ཅིག་རེད་དོ། Are you lesbian or bisexual or heterosexual? ང་བུ་ལ་དགའ་པོ་ཡོད། བུ་མོ་དགའ་པོ་ཡོད། གཉིས་ཆ་ལ་དགའ་པོ་ཡོད་ན། འདི་ཡིན་པ་ས། འདི་ཡིན་པ་ག་རེ། བུ་ལ་དགའ་པོ་ཡོད་ས། སྐད་ཆ་འདྲ་ག་རེ་རྒྱུ་མོ་ཞུ་མོ། འདྲ་ཁྲལ་རྒྱུ་མཚན་ག་རེ། ང་ཕ་དུ་དུས་གཅིག་བུ་མོ་དང་འདྲ་ལ་དགའ་མདོག་ཁ་པོ་བས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་རིང་ཧ་གོ་སོང་། ཁྱེད་རང་ཚོ་ལ་འདྲ་ཧ་གོ་བྱས་ར་བ། འདི་ཡག་པོ་བྱས་ཤག་འདི་ཐད་གཏོང་བྱས། འདྲ་སྟེགས་བུ་ཅིག་བྱས། ཨ་ནི་ང་ཚོས་མ་ཤེས་རྒྱུ་ད་དེ་གའི་ཆ་ཚང་མང་པོ་ཅིག་མཉམ་སྤྱོད་བྱས། ང་ཚོ་མཉམ་དུ་ཉན། ཨོ་ཁེ་ཨོ་ཁེ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཁོ་རང་ཚོ་དེ་རིང་ད་ལྟ་བར་དུ་བསྡད་པ། ཨ་ནི་སང་ཉིན་ལ་ཐད་གཏོང་བྱེད་ཡིན་ད། སང་ཉིན་ཐད་གཏོང་ཉི་མའི་གུང་ལ་ཅིག་བྱས། དགོང་དག་ཅིག་བྱེད་བཞིན་ཡིན་ད། ཐུགས་རྗེ་གནང་། ད་དེ་སང་ཉིན་ནས་ཅིག་ང་སློབ་གྲྭའི་ལས་ཀ་ཞེ་དྲག་མེད། དེ་འདྲ་ལ་གར་ཅིག་ཡོད་ས། ཐད་གཏོང་བྱས་ཏེ། ད་ད་ཡིན་ད། ཉལ་ཁང་རྒྱབ་ལས་གཉིད་ཁུག་འགྲོ་ཞིག་ཐུགས་རྗེ་གནང་ཁོ་རང་ཚོ། ང་ཝན་ཨན་ཟེར་ཞིག་ལབ་ན་ད། ཝན་ཨན་ཟེར་ཞིག་ལབ་ད་ཨང་ཉིན། ང་དུས་སྒུག་བྱ་བྱེད་ཅེས་ང་། Just ask casually. Okay. ང་བུ་ལ་དགའ་པོ་ཡོད། ང་བུ་མོ་དགའ་མེད། མེ་མེ་ཝན་ཨན་ཟེར་ལེ་ཟེར། ཁྱེད་རང་ཚོ་ང་དུས་སྒུག་ཤི་ན་ང་ཝན་ཨན་ཞིག་ལབ་ན་ང་གཉིད་ཁུག་ངེས་ཡིན། ཐུགས་རྗེ་གནང་། ད་ད་ལྟ་བར་དུ་བསྡད་བསྡད་པ་ཆུ་ཚོད་12་བར་དུ་རེད་དོ། ཐུགས་རྗེ་གནང་། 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 ཝན་ཨན། ཝན་ཨན། ཨ་ཡིན་མ། ཨ་ནི་ཚོགས་པའི་ནང་འཛུལ་ཤོག་ཨ། བོད་སྐད་ཐད་གཏོང་བཟོ་མཁན་བྱས། རྒྱ་སྐད་མ་ཤེས་མཁན་བྱས། ཨིན་ཇི་སྦྱང་མཁན་བྱས། བྱས་ན་ཚོགས་པའི་ནང་འཛུལ་གནང་ཤོག་ཨ་ལ། ཝའོ། ད་ང་50་མི་འདུག་6000་ཟིན་བཞག་ཁོ་རང་ཚོ་ད་བསྡད་སོང་བ། ད་བསྡད་སོང་བ། ངེད་ལ་མི་50་སྒུག་ཡ་ཡིན་ད། ཁོ་རང་ཚོ་ང་དུས་སྒུག་མ་གནང་རྒྱུ་དེ་གའི་དུས་སྒུག་ཞིག་གནང་རོགས་གནང་ད། 5950་ལས་བཞག་ས་ཁོ་རང་ཚོ། ཝན་ཨན་ཟེར་ད་ང་ཡིག་ད་སྒུག་བཞག་སྐད་ད་སྒུག་བཞག་ཡིན་གྱི། ཝན་ཨན། ང་དུས་སྒུག་ཞིག་གནང་རོགས་ཞིག་ད་ད་དུང་མི་50་འདུག་ས། མི་50་ད་ལྟ་150་ཡོང་འདུག་ཨ། ང་དུས་སྒུག་ཞིག་གནང་ད་ང་6000་ཟིན་འགྲོ་ཡོད་ཀྱི་རེད་སྤྱིར་བཏང་། ཝན་ཨན། Triple baby. གཉིས་ཀྱི་ཨ། གཉིས་ཀྱི་གཉིས་ཀྱི། གཉིས་ཀྱི། ཨ་ཡོ་ཁ་ཡ་ཚ་ལ། གཉིས་ཀྱི། ངའི་མིང་འདི་རྟེན་འབྲེལ་ཟེར་ཚུལ་དེ་ཡག་པོ་བྱུང་ཤག་ཁྱོད་ཚོས་ང་དངོས་གནས་ངའི་སྤུན་ཀྱག་འདྲ་ཡིན་པའི་ནང་དུ་རྟེན་འབྲེལ་ལ་གཉིས་ཀྱི་ཡ་ལབ་ར། སྤུན་ཀྱག་དང་འདྲ་ཨ་ཁུ་དང་ཞང་ཞང་འདྲ་ནང་བ་ཞིག་འདུག་ཨོ་ཁེ་ཨོ་ཁེ། ང་དུས་སྒུག་ཞིག་གནང་རོགས། ཁོ་རང་ཚོ་དུས་སྒུག་ཞིག་གནང་། གཉིས་ཀྱི་ཨ། གཉིས་ཀྱི་གཉིས་ཀྱི་སེམས་ཅན་གནང་གོ་ཨ་ནི་སང་ཉིན་ཉི་མའི་གུང་ལ་ད་ག་ཤོག་ཨ། བུ་མོ་རྟེན་འབྲེལ་གཉིས་ཀྱི་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ཡིན་ན་ན་ད་ཕྱི་པོ་ཞེ་དྲག་བྱས་ཤག་ཁྱེད་རང་ཚོའི་དུས་ཚོད་འཕྲོ་བརླག་བཏང་མེད། བའི་བའི། བའི་བའི། གཉིས་ཀྱི་ཨ། སེམས་ཅན་གནང་གོ་སང་ཉིན་ཞོགས་པ་5་ཙམ་ལངས་རོགས་པ། གཉིས་ཀྱི་ཁོ་རང་ཚོ། ཉི་མའི་གུང་ད་ག་ཤོག་ཨ། བའི་བའི།